འོ་ལམ་ཁྱེར་དང་པོའི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ཡང་གཟའ་པ་སངས་གི་ལས་རིམ་དུ་མུ་མཐུད་དུ་ངོ་སྤྲོད་ཀྱི་ཚོགས་ཤིག་བྱས་ཡིན། ད་བདུན་ཕྲག་སྔོན་མ་ནང་ད་འདི་རྒྱའི་ཡིག་ཆ་ནང་གི་分数ཟེར་ཡ་གི་འདི་དང་། ཨ་ནི་知名度ཟེར་ཡ་འདི་གི་འབྲེལ་བ་དེ་ག་འདྲ་ཅིག་ད་ངོས་འཛིན་བྱེད་དགོས་ཡ་དང་དེ་སྐོར་རེད། ད་ད་རེས་ཀྱི་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ནས་ཚན་པ་དང་པོ་དེ། ད་ཅིག་དཔེ་མཚོན། ལྡོག་ཕྱོགས་ཀྱི་དཔེ་མཚོན་དེ་འདྲ་བཀོད་རྒྱུ། ཡིད་སྐྱོ་དགོས་པའི་ཨ་ནི་ལྡོག་ཕྱོགས་ཀྱི་དཔེ་མཚོན་ཟེར་དེ་རེད། ད་འདིའི་ནང་ལོགས་ནས་ད་ཁོ་རང་གིས་ངོ་སྤྲོད་བྱེད་ཡ་དེ། ད་རྒྱ་ནག་གི་ལོ་རྒྱུས་སྨྲ་བ། རྒྱ་ནག་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས། ཨ་ནི། ད་ཁོ་རང་ཚོ་གིས་ཅིག་ཕྱི་རྒྱལ་གྱི་ཡིག་ཆ་ནང་ལོགས་ལ་ཨ་ནི་ཡིག་སྒྱུར་བྱེད་ཡ་དེ་ཚོ་ནོར་བསྡད་ཡོད་ཡ་མཐོང་གི་ཡོད་ཡ་དང་། དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཡ་དང་། ཨ་ནི་ད་ག་ནང་བཞིན་རྒྱ་ནག་རང་གི་ཡིག་ཆ་ནང་ལོགས་ལ་ཡོད་ཡ་གི་དངོས་ཡོད་གནས་ཚུལ་དེ་ཚོ་མ་མཐོང་མདོག་མདོག་བྱས་བསྡད་ཡོད་ཡ་གི་དེ་འདྲ་གི་དཔེ་མཚོན་རེད། དེ་འདི་གང་ལ་ད་ཁོ་རང་གི་དེ་ནས་ངོ་སྤྲོད་བྱེད་ཡ་ལ་ཡིད་སྐྱོ་དགོས་པ་ཅིག་ནི། ངས་རྒྱ་ནག་སྐམ་ས་ཆེན་མོ་གི་ཨ་ནི་ལོ་རྒྱུས་གི་དེབ་དེ་འདྲ་མང་ཆེ་བ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ཆིང་རྒྱལ་རབས་ཀྱི་མཇུག་དང་མི་སེར་རྒྱལ་ཁབ་ཀྱི་ད་ལྟོ་བཙན་གྱི་དུས་ཚོད་དེའི་ནང་ལོགས་ལ་ཨ་ནི་གཞུང་འབངས་གཉིས་ཆ་གི་ཨ་ནི་ད་ལྟ་གི་མི་སེར་སྤེལ་ཡུལ་ཟེར་ཡ་འདི་དང་分数ཟེར་ཡ་དེ་གཉིས་གཅིག་པ་ཡིན་ཡ་གི་ད་དངོས་ཡོད་ལོ་རྒྱུས་དེ་ཚོ་མ་མཐོང་མདོག་མདོག་བྱས་ཡོད་ཡ་དང་། ཨ་ནི་ད་སྐབས་དེ་ཡིན་ན་གཞུང་དམངས་གཉིས་ཆ་གི་ད་ཐུན་མོང་གི་གཅིག་གྱུར་གྱི་ངོས་འཛིན་བྱས་ཡོད་ཡ་གི་དངོས་ཡོད་ལོ་རྒྱུས་དེ་ཚོ་མ་མཐོང་མདོག་མདོག་བྱེད་ཀྱི་ཡོད་ཡ་གི་ཨ་ནི་གནས་ཚུལ་དེ་རེད་ཟེར། དེ་ཡིད་སྐྱོ་དགོས་པ་ཅིག་རེད་ཟེར། ད་འདི་ལ་ད་དཔེ་མཚོན་ལུང་འདྲེན་དེ་ལུང་འདྲེན་25བ་དེ་རེད། དེ་གི་ཡོང་ཁུངས་དེ་ད་ལྟ་ཝང་ཀྲུན་ཧན་ཟེར་ཡ་གི་1990ཐམ་པ་ལོ་གི་ཨ་ནི་ད་ཆིང་གི་ལོ་རྒྱུས་བརྟག་དཔྱད་གསར་བ་ཟེར་ཡ་དེ་རེད། འདི་པར་སྐྲུན་བྱེད་ས་དེ་ལིའོ་ཉིང་སློབ་གྲྭ་ཆེན་མོ་གི་པར་སྐྲུན་ཁང་ནས་པར་སྐྲུན་བྱས། དེའི་ནང་ལོགས་ནས་ད་ལི་ཧྥན་ཡོན་དང་ཨ་ནི་སོག་པོའི་སྐོར་ཨ་ནི་མདོ་ཚན་གླེང་བ་ཟེར་ཡ་དེ་རེད། དེ་གི་ཤོག་གྲངས་167དང་ཨ་ནི་175གི་ནང་ལོགས་ལ་ཨ་ནི་ད་གི་ལུང་འདྲེན་དེ་ཡོད་རེད་ཟེར་གི་འདུག་ཡང་བསྐྱར་དེབ་འདི་ཡང་བསྐྱར་པར་སྐྲུན་བྱས་ཡ་དེ་2005གི་ལོ་པར་སྐྲུན་བྱས། དེ་གི་ད་དེ་གི་ནང་ལོགས་པར་སྐྲུན་བྱེད་རྒྱུ་དེའི་ནང་ལོགས་ནས་ཡང་ཆིང་གི་ལོ་རྒྱུས། མན་ཇུའི་ལོ་རྒྱུས། ཆིང་གི་ལོ་རྒྱུས་དང་མན་ཇུའི་ལོ་རྒྱུས་ཀྱི་ཨ་ནི་དཔེ་ཁྲིད་ཀྱི་ཟིན་བྲིས་ཟེར་ན་འདྲ། དཔེ་ཁྲིད་ཀྱི་ད་འདི་བརྗོད་བྱ་ཟེར་ན་འདྲ་དེ་རེད། ད་འདིའི་གཙོ་བོ་དེ་ཨ་ནི་ལུའུ་ཅང་པར་སྐྲུན་ཁང་གིས་པར་སྐྲུན་བྱས་ནས། ཨ་ནི་དེ་ད་དཔེ་ཁྲིད་ཅིག་གཏམ་བཤད་དང་དཔེ་ཁྲིད་ཀྱི་ཨ་ནི་དེ་འདྲ་གི་དེབ་ཅིག་རེད། དེ་གི་ད་དོན་ཚན་14གི་ནང་ལོགས་ལ་ད་གོང་མ་ཞན་ཧྥིན་དང་གོང་མ་ཐུང་ཀྲི་གི་སྐབས་ཟེར་དེ་བརྗོད་བྱ་རེད། དེ་གི་ཤོག་གྲངས་371གི་ནང་ལོགས། ད་འདི་གི་རྒྱབ་ལྗོངས་འདྲ་བོ་ངོ་སྤྲོད་བྱས་དུས་སྒང་ལ། རྒྱབ་ལྗོངས་དེ་ད་ལྟ་ཝང་ཀྲུང་ཧན་ཟེར་ཡ་འདི་ཨ་ནི་རྒྱ་ནག་གི་དེང་རབས་ཀྱི་ད་ཆིང་རྒྱལ་རབས་ཀྱི་ལོ་རྒྱུས་མཁས་པ་སྐད་གྲགས་ཅན། ད་ནང་བཞིན་ཨ་ནི་ད་མན་ཇུའི་གི་ལོ་རྒྱུས་ཀྱི་མཁས་པ། ཆེད་ལས་མཁས་པ་དེ་འདྲ་རེད། དེ་མ་ཚད་ཁོ་རང་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་ལོ་རྒྱུས་ཀྱི་སྡེ་ཚན་ནང་ལོགས་དང་། ད་ག་ནང་བཞིན་མི་རིགས་ལོ་རྒྱུས་ཞིབ་འཇུག་ཁང་གི་ཨ་ནི་སློབ་དཔོན། ཨ་ནི་དེ་ནས་འབུམ་རམས་པ་གི་མཛུབ་སྟོན་དགེ་རྒན་དེ་འདྲ་རེད། ད་དཔེ་དེ་ཁོ་རང་གི་བརྩམས་ཆོས་དེ་ད་ཧ་ཅང་གི་མང་པོ་ཡོད་ཡ། དེ་མ་ཚད་ཁོ་རང་གི་བརྩམས་ཆོས་དེ་ཚོ་ལ་ད་གཟེངས་རྟགས་དེ་འདྲ་མང་པོ་ཐོབ་ཡོད་རྒྱུ་དེ་འདྲ་རེད། ད་དེའི་ནང་ལོགས་ནས་ཁོ་རང་གིས་ད་ཆིང་གི་ལོ་རྒྱུས་ལ་ཨ་ནི་ཆིང་གི་ལོ་རྒྱུས་བརྟག་དཔྱད་གསར་བ་ཟེར་ཡ་གི་དེའི་གི་ལ་ཨ་ནི་རྒྱལ་ཁབ་རིམ་པ་གི་ཨ་ནི་ཕུལ་བྱུང་གི་བྱ་དགའ་དེ་འདྲ་ཐོབ་ཡོད་རེད། ད་འདིའི་སྐོར་ཁོ་རང་གི་འདིའི་སྐོར་འདི་ཨ་ནི་པའེ་ཏུའུ་ནང་ལོགས་ནས་བཙལ་ན་ཨ་ནི་རག་ཡ་ཅིག་རེད། པའེ་ཏུའུ་ནང་ལ་གང་བཀོད་པ་དེ་གཞི་བཟུང་ནས་བྲིས་ཡ་ཡིན་ཟེར་གི་འདུག་ད་དེ་ནས་ལུང་འདྲེན་ལྟ་བུ་མཚོན་ན། ལུང་འདྲེན་གྱི་བརྗོད་བྱ་དེ་ཡིན་ཡང་ཟེར། ཕྱི་རྒྱལ་གྱི་མཁས་པ་དེ་ཚོ་གིས་མུ་མཐུད་དུ་ ཕྱི་རྒྱལ་མཁས་པ་ནང་ལོགས་ན་མི་ཁ་ཤས་ཀྱིས་མུ་མཐུད་དུ་ལི་ཧྥན་ཡོན་ཟེར་ཡ་དེ་ད་རྒྱུ་དེའི་སྒང་ལ་ཉེ་རབས་ཀྱི་རྒྱལ་ཁབ་སོ་སོ་གི་བཙུགས་རྒྱུ་གི་ད་ལྟ་ད་མི་སེར་སྤེལ་ཡུལ་གྱི་ལྷན་ཁང་ཟེར་ཡ། 殖民省 ཟེར་ཡ་དེ་དང་གཅིག་པ་ཡིན་པ་བསྒྱུར་འདུག་ཟེར། འདི་ནི་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཅིག་རེད་ཟེར། ད་ཁོ་རང་གི་དེབ། དེ་ནས་ད་ལྟ་ཉི་ཧོང་པ་ཧྲི་ཐེན་ཝན་ཟེར་ཡ་འདི་གིས་བྲིས་རྒྱུ་གི་ཨ་ནི་ཆིན་རྒྱལ་ཁབ་ཀྱི་སྲིད་འཛིན་གི་ཁྲིམས་ལ་ཨ་ནི་རྒྱ་ཆེ་བྱས་པ་ཟེར་ཡ་དེ་འདྲ་གི་མཚོན་དེ་གི་དེ་བྲིས་ཡ་དེ་1915གི་ལོ་བྲིས། དེབ་དེ་གི་ཤོག་གྲངས་366ནང་ལོགས་ལ་ཨ་ནི་ད་ལྟ་ད་ལི་ཧྥན་ཡོན་ཟེར་ཡ་དེ་ཨ་ནི་ཁོ་རང་གི་དེ་ལ་བསྒྱུར་འདུག་ཟེར། དེ་ཁོ་རང་གི་ལི་ཧྥན་ཡོན་ཟེར་ཡ་དེ་ཨ་ནི་ཁོ་ལོ་ནི་ཟེར་ཡ་དེ་བསྒྱུར་མི་འདུག་ཟེར། ཨ་ནི་དེ་མ་བསྒྱུར་ནས་མ་བསྒྱུར་བ་དེ་རྦད་དེ་འགྲིག་ཡོད་ཡ། དེ་འདྲ་ཅིག་འདུག་དེ་ཁོ་རང་གི་ད་ལྟ་མི་སེར་སྤེལ་ཡུལ་ལྷན་ཁང་ཟེར་དེ་མ་བསྒྱུར་ཡ་དེ་འགྲིག་གི་འདུག་ཡ་དང་དེ་ཁོ་རང་གིས་བསྒྱུར་ཡ་དེ་ཅིག་ད་རྒྱའི་ཡིག་ཆ་ནང་ལོགས་གི་རྒྱའི་ཡིག་ཆ་ནང་ལོགས་གི་ཧྥན་ཟེར་ཡ་དེ་དང་ཨ་ནི་ཏག་ཏག་བསྡད་ཡོད་ཡ་གི་ད་ཁོ་རང་གི་དེ་བཤད་གི་འདུག་ཟེར། དེ་འདི་སྒང་ལ། དེ་བསྒྱུར་འདུག་ཟེར། ད་གང་ལྟར་ཀྱང་ཁོ་རང་གིས་བཤད་ཡ་དེ། ད་ཕྱི་རྒྱལ་གྱི་དེབ་དེ་ཚོ་ནང་ལོགས་ལ་ནོར་འཁྲུལ་ཅན་གྱི་ད་འགྱུར་དེ་ག་རེ་ནོར་ཡོད་རེད་ཟེར་ན། ད་ལྟ་ད་ལི་ཧྥན་ཡོན་ཟེར་ཡ་དེ་ཨ་ནི་མི་སེར་སྤེལ་ཡུལ་ལྷན་ཁང་རེད་ཟེར་དེ་འདྲ་བསྒྱུར་རྒྱུ་དེ་ནོར་བསྡད་ཡོད་རེད་ཟེར། ད་ཉི་ཧོང་པ་དེ་གིས་ཨ་ནི་ད་ལྟ་ལི་ཧྥན་ཡོན་ཟེར་ཡ་དེ་ལ་ཨ་ནི་ཁོ་ལོ་ནི་ཟེར་ཡ་དེ་བསྒྱུར་མེད་ཡ་དེ་རྦད་དེ་ད་ཧྥན་གྱི་དོན་ངོ་མ་དང་ཨ་ནི་མཐུན་གྱི་ཡོད་ཡ་འདྲ་བོ་ད་འགྲེལ་བཤད་བརྒྱབ་ཡོད་དེ་རེད། ད་དེ་ལ་ཨ་ནི་རྩོམ་པ་པོ་ལི་ཧན་ཁྲིན་གྱིས་ཨ་ནི་ཡུལ་ཤུལ་བྱས་ཡ་དེ། ད་གོང་ནས་བརྗོད་པ་ནང་བཞིན་གོང་གི་ལུང་འདྲེན་ནང་ནས་བསྟན་པ་ནང་བཞིན་རྒྱ་ནག་དམར་ཤོག་གི་སྐམ་ས་ཆེན་མོ་གི་ད་ཆིན་རྒྱལ་རབས་ཀྱི་ཧྥན་ཧྲུའུ་དང་ལི་ཧྥན་ཡོན་གྱི་ལོ་རྒྱུས་དང་འབྲེལ་བ་ཡོད་ཡ་གི་ད་རྩོམ་པ་པོ་དག་གིས། ཁོ་རང་ཚོ་གིས་ནི་དམིགས་བསལ་བྱས་ནས་ཨ་ནི་ཕྱི་རྒྱལ་པ་གི་ད་ལྟ་གི་ད་རྒྱ་ཡིག་ནང་གི་ཧྥན་ཟེར་ཡ་དེ་ཅིག་དེའི་གི་གོ་དོན་དེ་སྐད་ཡིག་གཞན་དག་ནང་བསྒྱུར་ཡ་དེ་ནོར་ཡོད་ཡ་གི་ནོར་ཡ་དེ་ཡང་ཁོ་རང་ཚོ་གི་ད་ལྟ་ད་བསྒྱུར་ནོར་ནས་ཨ་ནི་ད་ལྟ་མི་སེར་སྤེལ་ཡུལ་ཟེར་ཡ་དེ་འདྲ་གི་ཐ་སྙད་ཐོན་ཡོད་ཡ་དེ་ཚོ་འཚོལ་ནས་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཡ་དེ་མང་པོ་འདྲ་བོ་ཅིག་ཐོན་གྱི་འདུག་ཟེར། ཁོ་ཚོ་ལས་ཀ་དེ་མང་པོ་བྱེད་ཀྱི་འདུག་ཟེར། ཡིན་ན་ཡང་ད་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་གྱི་རྒྱ་ནག་སྐམ་ས་ཆེན་མོ་གི་རྩོམ་པ་པོ་དེ་ཚོ་དཔེར་ན་ད་ལྟ་ཝང་ཀྲུང་ཧན་ཟེར་ཡ་ལྟ་བུ་ཡིས། ཨ་ནི་ཁོ་རང་ཚོ་གི་རྒྱ་ཡིག་གི་ཡིག་ཆ་ཀློག་ཡ་གི་ནུས་པ་དེ་ཨ་ནི་ཕྱི་རྒྱལ་གི་ཡིག་ཆ་ཀློག་ཡ་དང་ཕྱི་རྒྱལ་གྱི་སྐད་ལ་རྒྱུས་ཡོད་ཡ་དེ་ལས་དམན་པ་དེ་འདྲ་མ་རེད། ཡིན་ན་ཡང་ད་རྩོམ་པ་པོ་འདི་ཚོ་གིས་ཨ་ནི་ཁོ་རང་ཚོ་གི་ག་དུས་ན་མཐོང་བསྡད་ཡ་དེ་དཔེ་དེ་ཅིག་ག་རེ་ཟེར་དགོས་རེད། དབྱིན་ཇིའི་ནང་ལོགས་ལ་ད་ལྟ་འདི་ཁོ་རང་ཚོ་གི་གཅིག་གྱུར་གྱི་ཁོ་ཚོ་མཐོང་གི་མེད་ཡ་དེ། དེ་ལ་སྐྱོན་བརྗོད་ད་ག་བ་ག་བ་མཐོང་གི་མེད་ཡ་དེ། ཨ་ནི་དབྱིན་ཇིའི་གི་ཚིག་ད་ལྟ་གི་མི་སེར་སྤེལ་ཡུལ་ཟེར་ཡ་དེ་ཨ་ནི་ནོར་འཁྲུལ་ཅན་དེ་ད་ཁོ་རང་ཚོ་བཤད་སྟངས་ན་ནོར་བ་བྱས་ནས་ཨ་ནི་ཧྥན་ཟེར་ཡ་དེ་འདྲ་བསྒྱུར་ཡོད་ཡ་གི་ཨ་ནི་རྒྱ་ཡིག་གི་ཡིག་ཆ་དེ་ཚོ་ཁོ་ཚོ་ག་དུས་ན་མ་མཐོང་ཡ་དང་མ་མཐོང་མདོག་མདོག་དེ་འདྲ་བྱེད་ཀྱི་འདུག་ཟེར། འདི་དངོས་གནས་ཧང་སང་དགོས་ཡ་དང་དོན་དག་ཁྱད་མཚར་བོ་དེ་འདྲ་ཟེར་ཟེར། དེ་ཡིན་པའི་ཆ་ནས། ད་ཀློག་པ་པོ་གཅིག་གིས་གལ་ཏེ་རྒྱ་ནག་དམར་ཤོག་དུས་སྐབས་ཀྱི་ཨ་ནི་སྐམ་ས་ཆེན་མོ་གི་ལོ་རྒྱུས་བརྩམས་ཆོས་དེ་ཚོ་ལྟ་དུས་སྒང་ལ་ཨ་ནི་ཅིག་མཐོང་ཐུབ་ཡ་དང་ཨ་ནི་ངོས་འཛིན་བྱེད་ཡ་དེ་ཨ་ནི་ཧྥན་ཧྲུའུ་ཟེར་ཡ་དེ། ཨ་ནི་ག་རེ་ཟེར། མི་སེར་སྤེལ་ཡུལ་ལ་གོ་བ་ལེན་པ་དང་དེ་འདྲ་བསྒྱུར་ཡ་དེ་ཨ་ནི་ཕྱི་རྒྱལ་པ་གི་ཨ་ནི་ཆེད་དུ་གཟིགས་རྒྱུ་གི་ལོག་འགྲེལ་ཡིན་ཡ་དང་ཆེད་དུ་དེ་འདྲ་ད་ག་རེ་ཟེར་འཁྱོག་བརྗོད་བྱེད་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་རེད། ད་ཡིན་ན་ཡང་ ང་ཚོ་གིས་ད་གོང་གི་ལུང་འདྲེན་25་མུ་མཐུད་དུ་ད་ནས་དེ་འདྲ་བསམ་བློ་བཏང་ཡིན་ན། ང་ཚོ་ག་རེ་ཤེས་ཐུབ་ཀྱི་འདུག་ཟེར་ན། རྒྱ་ནག་རང་གིས་ཨ་ནི་ད་ལྟ་ཧྥན་ཧྲུའུ་ཟེར་ཡ་དེ་ཨ་ནི་མི་སེར་སྤེལ་ཡུལ་ཡིན་ཟེར་ཁོ་རང་ཚོ་གིས་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་ཟེར། ད་དོན་དངོས་འདི་གི་ད་དོན་དངོས་འདི་གི་ཨ་ནི་ད་ག་རེ་ཟེར་དགོས་རེད། དཔང་རྟགས་ཨ་ནི་ད་ཚད་ལྡན་དེ། ཁོ་རང་ཚོ་གི་བྱེད་སྟངས་ཡིན་ན་ད་ཚད་ལྡན་དེ་ཨ་ནི་ག་རེ་ཟེར་དགོས་རེད། ད་གོང་མ་རྒྱལ་རྒྱུད་ཀྱི་ཁྱིམ་ཚང་དང་ད་ག་ནང་བཞིན་ད་གོང་མ་ཕོ་བྲང་ནང་ལོགས་ཀྱི་བློན་ཆེན་ལ་སོགས་པ། ད་ང་ཚོ་གོང་ནས་ལུང་འདྲེན་བྱེད་རྒྱུ་ལུང་འདྲེན་གཉིས་པ་ནས་སྔོན་མ་གི་སྡེ་ཚན་ནང་ལུང་འདྲེན་བྱེད་རྒྱུ་ལུང་འདྲེན་གཉིས་པ་ནས་ལུང་འདྲེན་བཞི་པ་གི་ལྟ་བ། དཔེར་ན་དེ་ཚོའི་ནང་ལོགས་ཀྱི་ད་ག་རེ་ཟེར་དགོས་རེད། བོད་དོན་བློན་ཆེན་དང་ཨ་ནི་ཨ་མི་རི་ཀ་གི་གཞུང་ཚབ་པ་ཀྲང་ཡུན་ཐང་ལྟ་བུའི་ཨ་ནི་ཁོ་རང་ཚོ་གི་གསལ་བོ་བྱས་ནས་དཔེ་དེ་བྲིས་ཡོད་ཡ་གི་ད་ལུང་འདྲེན་18པ་དང་19པ་ལ་སོགས་པ་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཁོ་རང་ཚོ་ཚད་འཛིན་མིན་པ་དེ་འདྲ་མཐོང་གི་ཡོད་རེད། ད་ནང་བཞིན་ད་ཧོང་རུའེ་ཆི་ཟེར་གི་ཨ་ནི་སྙན་ཞུ་ནང་ནས་ཅིག་ཁོ་རང་ཚོ་གི་ད་གནས་ལུགས་ཡོད་པའི་སྒོ་ནས་ཨ་ནི་བཤད་ཡ་གི་བྲིས་ཡོད་ཡ་གི་གནས་ཚུལ་དེ་ཚོ་དཔེར་ན་ལུང་འདྲེན་16པ། ད་ནང་བཞིན་ཨ་ནི་ད་ཆིང་གོང་མ་གི་དབྱིན་ཇི་དགེ་རྒན་ཀྲང་ཏུའུ་ཞི་ཟེར་ཡ་ད་ཁོ་རང་ཚོ་ལུང་འདྲེན་དང་པོ་དེ་རེད། དེ་ནང་ལོགས་དང་ཨ་ནི་ད་ག་ནང་བཞིན་ཐང་སྣེ་ཁྲིད་ནས་ཨ་ནི་རྒྱ་ནག་དང་པོ་རྒྱ་ནག་མི་མང་ལ་ཨ་ནི་ད་འདི་ཐའེ་ཝན་གྱི་ཅིན་ཧྭ་ལུང་ངོ་སྤྲོད་བྱེད་ཡ་དང་། ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། དམངས་གཙོ་གི་ཨ་ནི་དབང་ཆ་སིམ་དུ་བཙུགས་ཡོད་ཡ་གི་ད་དམངས་གཙོ་གི་འགྲོ་སྟངས་འདི་ཚོ་བསྒྱུར་མཁན་གི་མཁས་པ་ད་ལྟ་ཡན་ཧྥུ་ཟེར་ཡ་ད་དེ་གི་ལུང་འདྲེན་13པ་དང་14ལ་སོགས་པ་སོགས་ད་རྒྱ་ནག་གི་ཚད་ལྡན་གི་ཁུངས་བཙན་པོ་ཡིན་ཡ་གི་ཡིག་སྒྱུར་པ་དེ་ཚོ་བསྒྱུར་རྒྱུ་ལ་སོགས་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཅིག་ད་ལྟ་གི་ཧྥན་ཧྲུའུ་ཟེར་ཡ་དེ་དྲི་མིན་མི་སེར་སྤེལ་ཡུལ་ཡིན་པ་གི་དེ་གི་བདེན་དཔང་མི་འགྲོ་ཡ་འདྲ་བོ་ཅིག་ཨ་ནི་དེ་འདྲ་ཁོ་ཚོ་དེ་འདྲ་གི་འཛིན་གྱི་ཡོད་རེད། ད་ཡིན་ན་ད་ཁོ་རང་ཚོ་གི་ཅིག་བདེན་དཔང་ལ་བདེན་དཔང་ཚད་ལྡན་ལ་འགྲོ་ཡ་གི་དེ་ཁོ་ཚོ་ག་རེ་འབྲི་དགོས་ན། དཔེར་ན་ད་དེང་སྐབས་ཀྱི་ཅིག་ད་ཝང་ཀྲུང་ཧན་ལྟ་བུ་ཁོ་རང་ཚོ་གི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ཁྲིད་རྒྱུ་གི་ཨ་ནི་ཆིང་གི་ལོ་རྒྱུས་ཀྱི་སློབ་དཔོན་འདི་ཚོ་གི་ཨ་ནི་ཆེད་དུ་ཕྱི་རྒྱལ་གྱི་དཔེ་མཚོན་དང་ལུང་དཔེ་མཚོན་དེ་འདྲ་བཀོད་ནས་ཨ་ནི་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ཡང་ཁོ་རང་ཚོའི་ལུང་འདྲེན་ང་ཚོ་ངོ་སྤྲོད་བྱས་ཟིན་པའི་ལུང་འདྲེན་དང་པོ་ནས་24བར་དུ་ད་ནང་གི་སྐར་མ་ནང་བཞིན་མང་པོ་ཡོད་ཡ་གི་ད་རྒྱ་ནག་ཁོ་རང་ཚོ་གི་ཧྥན་ཧྲུའུ་ཟེར་ཡ་དེ་མི་སེར་སྤེལ་ཡུལ་ཡིན་ཟེར་དེ་འདྲ་གོ་ཡོད་རྒྱུ་གི་ད་ཚད་ལྡན་གི་ཅིག་ཞིབ་འཇུག་པ་དང་ད་ནང་བཞིན་བློན་ཆེན་ལ་སོགས་པ་གི་བྲིས་རྒྱུ་དེ་ཚོ་ཨ་ནི་དེ་འདྲ་ད་ཅིག་ནང་གི་སྐར་མ་ནང་བཞིན་མང་པོ་ཡོད་ཡ་དེ་ཚོ་མ་མཐོང་མདོག་མདོག་འདྲ་བོ་བྱས་ཨ་ནི་དེ་ཚོ་ད་མ་མཐོང་མདོག་མདོག་བྱས་མ་རིག་མདོག་མདོག་བྱས་དེ་འདྲ་བྱ་ས་ཡོད་རེད། ད་འདི་དཔེ་དེ་ཡིད་སྐྱོ་དགོས་ཡ་གི་ཨ་ནི་ད་ཞིབ་འཇུག་ཅིག་གི་སྡེ་ཚན་ནས་བྱས་ན་ཡིད་སྐྱོ་དགོས་ཡ་གི་ཨ་ནི་ད་ལྡོག་ཕྱོགས་ཀྱི་དཔེ་མཚོན་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ལངས་ཕྱོགས་དང་དེ་ཚོ་གི་ད་ལོ་རྒྱུས་ལ་འཁྱོག་བརྗོད་དང་ལོག་འགྲེལ་རྒྱག་གི་ཡོད་ཡ་གི་ཨ་ནི་དཔེ་མཚོན་ཅིག་ད་འདི་ནས་ཨ་ནི་དོན་ཚན་ཆུང་བ་ཅིག་བཀོད་རྒྱུ་དེ་རེད། ད་དེ་རིང་གི་ངོ་སྤྲོད་བྱེད་ཡ་གི་དོན་ཚན་གཉིས་པ་དེ། ཨོ་ཡ། ད་དེ་ལས་ཡིད་སྐྱོ་དགོས་པའི་དཔེ་མཚོན་ཟེར། རང་མགོ་རང་གིས་གཡོགས་པ་དང་ཨ་ནི་མི་མང་ལ་ཨ་ནི་ད་མི་མང་རྨོངས་ཡ་གི་ཨ་ནི་མགོ་རྨོངས་ཡ་གི་ཨ་ནི་དྲིལ་བསྒྲགས་ཟེར་ཡ་དེ་རེད། ད་དོན་ཚན་འདིའི་ནང་ལོགས་ནས་ད་ང་ཚོ་གི་གོང་གི་ངོ་སྤྲོད་བྱས་ཟིན་པའི་ད་ཡིག་ཆ་དེ་ཚོ་ངོ་སྤྲོད་བྱེད་དུས་སྐབས་སུ་ཡང་སྐབས་སུ་ཨ་ནི་མི་ཁ་ཤས་ཀྱིས་འདི་འདྲ་རྩོད་པ་རྒྱག་སྲིད་ཀྱི་རེད། ཨ་ནི་དེ་ནས་རྒྱ་ནག་དམར་ཤོག་གི་དབང་སྒྱུར་གྱི་སྐམ་ས་ཆེན་མོ་ན་ཡོད་ཡ་གི་ཆིང་གི་ལོ་རྒྱུས་སྨྲ་བ་མཁས་པ་སློབ་དཔོན་ཆེན་མོ་དེ་ཚོ་གི་དངོས་གནས་ཀྱི་ད་ཡིག་ཆ་ནང་རྒྱའི་ཡིག་ཆ་ནང་ལོགས་ལ་གོ་རྒྱུ་གི་སོ་སོ་གི་སྤུན་ཟླ་རྣམས་ཀྱི་ངོ་མ་གི་འདི་ད་སྤུན་ཟླ་ཚང་མ་གི་གོ་རྒྱུ་གི་ ཡོད། མི་སེར་སྤེལ་ཡུལ་ཟེར་ཡ་དེ། ཨ་ནི་ནོར་ནས་ཨ་ནི་ཧྥན་ཧྲུའུ་ཟེར་དེ་བསྒྱུར་རྒྱུ་དེ་ཨ་ནི་ཤེས་ཀྱི་ཡོད་མ་རེད་པས་ཟེར་དེ་འདྲ་གི་དྲི་བ་རྩོད་པ་དང་དེ་འདྲ་དྲི་བ་ཡོང་སྐོར་ཞིག་དེ་འདྲ་གི་དོགས་འདྲི་བྱེད་སྲིད་པ་ཅིག་རེད་ཟེར། ད་གཤམ་གྱི་དཔེ་མཚོན་དེ་གི་དཔེ་མཚོན་འདིའི་ནང་ལོགས་ནས་ག་རེ་སྟོན་གི་རེད་ཟེར་ན། མི་གཅིག་གི་ཨ་ནི་ཉན་མཁན་མ་འདྲ་ཡ་ཡང་ན་ལྟ་མཁན་མ་འདྲ་ཡ་ལ་ཨ་ནི་ཅིག་གདོང་པ་མ་འདྲ་ཡ་བསྟན་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་ཡ་དེའི་གི་དཔེ་མཚོན་ཡིན། དཔེར་ན་ད་མི་སེར་སྤེལ་ཡུལ་དང་ད་ལྟ་ཧྥན་ཧྲུའུ་གི་འདིའི་སྐོར་ཨ་ནི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན། མི་གཅིག་གི་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་ཡ་ག་ཚོད་ཡོད་ན་ཨ་ནི་དེའི་སྐོར་གི་དཔེ་མཚོན་ཡིན། ད་དེའི་ལུང་འདྲེན་26་པ་དེ་རེད། ལུང་འདྲེན་26་པ་དེ། ད་ལྟ་ཝུ་ཧྥུན་ཕེ་ཟེར་ཁོ་རང་གི་རྩོམ་སྒྲིག་བྱེད་རྒྱུ་གི་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་བོད་དོན་སྙན་ཞུ་ཟེར་དེའི་གི་སྨད་ཆ། ཀྲང་ཡུན་ཐང་གི་ཨ་ནི་ད་ཀྲང་ཡུན་ཐང་བོད་དོན་ཨ་མ་ཡིན་དུས་སྒང་གི་ཨ་ནི་སྙན་ཞུ་དེ་རེད། དེ་གི་ཤོག་གྲངས་1353་ནས་1355། ནང་ལོགས་ནས་ད་དེ་ལུགས་སྲོལ་བཅོས་བསྒྱུར་ཟེར་ཡ་དེ་འདྲ་གི་ད་རྩོམ་ཡིག་ཅིག་རེད། ཁོ་རང་གི་བེད་སྤྱོད་རྩོམ་ཡིག་དེ་ཀོང་ཞི་ཁྲི་ལོ་33་པ། 1900་ཆུ་མེ་7་གི་ལོ། ད་འདི་གི་རྒྱབ་ལྗོངས་དེ་དེ་ཀྲང་ཡུན་ཐང་གི་ཨ་ནི་གོང་གི་ལུང་འདྲེན་18་པ་དང་ལུང་འདྲེན་19་པ་ནང་ལོགས་ནས་ཨ་ནི་ཤུགས་ཆེན་པོའི་སྒོ་ནས་ཆིན་གོང་མ་ལ། ཨ་ནི་དབྱིན་ཇི་ལ་སློབ་སྦྱོང་བྱས་ནས་དབྱིན་ཇི་གི་རྒྱ་གར་ལ་མི་སེར་སྤེལ་ཡུལ་གི་སྲིད་ཇུས་སྤེལ་ཡ་གི་བྱེད་ཐབས་དེ་གི་ཨ་ནི་བོད་ལ་དེ་འདྲ་གི་སྲིད་ཇུས་སྤེལ་དགོས་ཡ་གི་ཨ་ནི་དེ་ད་ཤུགས་ཆེན་པོ་གི་གོང་མ་ལ་ཨ་ནི་ངོ་སྤྲོད་བྱེད་ཡ་དང་དེ་ལ་སྐུལ་འདེད་བྱེད་མཁན་དེ་འདྲ་ཅིག་རེད། ད་གཤམ་དུ་ལུང་འདྲེན་བྱེད་ཡ་དེ་ད་ག་རང་མི་ཁོ་རང་ཀྲང་ཡུན་ཐང་གི་ནི་གོང་མ་ལ་ཞུ་དུས་སྒང་ལ་དེ་འདྲ་བཤད། ཨ་ནི་དེ་ནི་ཁ་ཕྱིར་ར་འཁོར་ནས་ཨ་ནི་བོད་པ་མི་མང་ལ་ཨ་ནི་ཁོ་རང་གི་ད་བསླབ་བྱ་ག་རེ་བརྒྱབ་ཡོད་ན་དེའི་སྐོར་རེད། ད་དེ་རེད། ལུང་འདྲེན་དེ་ངོ་མ་ངོ་མ་གི་རྒྱ་གར་གི་ད་ཧྥན་གི་རྒྱལ་པོ་དེ་ཚོ་གི་ཕན་ཚུན་བར་ལ་ཨ་ནི་དབང་ཆ་རྩོད་ནས་ཨ་ནི་དབྱིན་ཇི་གི་གོ་སྐབས་དེ་ཟིན་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁབ་རྩ་མེད་བཟོས་བཞག་རེད། དེ་མ་ཚད་ཁོ་ཚོ་མི་རབས་ཚ་རྒྱུད་ཚང་མ་ཨ་ནི་བྲན་གཡོག་ཏུ་གྱུར་བ་རེད་ཟེར། དེ་རེད། ད་འདི་ལ་ཡེ་ཤུ་དེ། འདི་ནི་ཨ་ནི་ཀྲང་ཡུན་ཐང་གིས་ག་རེ་ཟེར་དགོས་རེད། ཀྲང་ཡུན་ཐང་གིས་ད་བོད་པ་གི་མཐོང་མི་ཐུབ་ཡ་གི་ད་གོང་མ་ལ་ངོ་མ་བོད་པ་གི་མི་ཤེས་པ་ཨ་ནི་ད་གོང་མ་ལ་སྙན་ཞུ་ཕུལ་རྒྱུ་གི་དེའི་ནང་ལོགས་ནས་ད་གོང་ནས་བཤད་ཡ་ནང་བཞིན་དབྱིན་ཇི་ཡ་སློབ་སྦྱོང་བྱེད་དགོས་ཡ་དེའི་སྐོར། ཤེས་རྒྱུ་དེ་བོད་པ་གི་མཐོང་གི་ཡོད་མ་རེད། བྱས་ཙང་ཁོ་བོད་པ་གི་ལ་གདོང་པ་བསྟན་ནས་སྐད་ཆ་བཤད་དུས་སྒང་ལ་ཡང་ཁོ་རང་གི་ད་གདོང་པ་དེ་གཞན་འདྲ་ཅིག་འགྱུར་ནས་ཨ་ནི་ཁོ་རང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དབྱིན་ཇི་གི་རྒྱ་ནག་རྒྱ་གར་ལ་ཨ་ནི་ག་རེ་བྱེད་ཡ་ཡིན་པ་དེའི་སྐོར། ད་དབྱིན་ཇི་གི་ཨ་ནི་རྒྱ་གར་ག་འདྲ་ཅིག་མི་སེར་སྤེལ་ཡུལ་དུ་གྱུར་བ། ད་ག་ནང་བཞིན་ཨ་ནི་རྒྱ་གར་པ་དེ་ཚོ་ཨ་ནི་མི་རབས་ཚ་རྒྱུད་ཚང་མ་ཨ་ནི་བྲན་གཡོག་ཏུ་གྱུར་བ་ཟེར་ཨ་ནི་དེ་འདྲ་འགྲེལ་བཤད་བརྒྱབ་ཡོད་རེད། ད་འདི་དང་ད་ལྟ་གོང་ནས་བཤད་རྒྱུ་འདི་དང་ཨ་ནི་ཀྲང་ཡུན་ཐང་གི་དེའི་སྔོན་ལ་ཨ་ནི་ཆིན་གོང་མ་ལ་ཕུལ་རྒྱུ་གི་སྙན་ཞུ་ཅིག་ལུང་འདྲེན་18་པ་དང་19་པ་བརྒྱུད་ནས་ཨ་ནི་བལྟས་ན། ཨ་ནི་ད་རྩོད་མེད་ཀྱི་ཨ་ནི་ག་རེ་ཁས་མ་བླངས་རང་བླངས་ཀྱི་ཨ་ནི་ད་སྤྱི་དོན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ད་གོང་མའི་ཕོ་ཉ། ད་ཀྲང་ཡུན་ཐང་ལྟ་བུ་ཟེར་ན་གོང་མའི་ཆེད་དུ་བོད་ལ་མངགས་རྒྱུ་གི་ད་བློན་ཆེན་ཡིན་ཟེར། གོང་མའི་ཕོ་ཉ་ཁོ་རང་དང་གི་དང་ཨ་ནི་ཆིན་གོང་མ་ཚང་མ་གི་ཨ་ནི་འཆར་འགོད་བྱེད་ཡ་དེ་ཨ་ནི་བོད་པ་ཚང་མ་ཨ་ནི་རྒྱ་གར་པ་ནང་བཞིན་ཨ་ནི་མི་རབས་ཚ་རྒྱུད་ཚང་མ་ཨ་ནི་བྲན་གཡོག་སུ་བཀོལ་རྒྱུ་དེ་ཁོ་རང་ཚོའི་འཆར་གཞི་ཡིན་པ་དེ་ཨ་ནི་ད་རྩོད་མེད་དང་ཨ་ནི་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། གཡོལ་ཐབས་མེད་པ་གི་ཨ་ནི་ཐབས་ཇུས་དེ་ཨ་ནི་དེ་ཡིན་པ་གསལ་བོ་རེད། ཨ་ནི་ད་དབྱིན་ཇི་གི་དབང་སྒྱུར་འོག་ལ་ཡོད་ཡ་གི་རྒྱ་གར་པ་ལ་ཨ་ནི་ཀྲང་ཡོན་ཐང་གིས་ད་ག་རེ་ཟེར་དགོས་རེད། ཁོ་རང་གིས་འདོན་བཞག་ཡ་དེ་ཨ་ནི་མི་རབས་ཚ་རྒྱུད་ཚང་མ། བུ་རབས་ཚ་རྒྱུད་ཚང་མ་ཨ་ནི་བྲན་གཡོག་རེད་ཟེར་དེ་ངོས་འཛིན་བྱས་ཡོད་རེད། དེ་འདི་སྒང་ལ་ད་དེབ་འདིའི་ནང་ལོགས་ནས་ང་ཚོས་གི་ཨ་ནི་རྒྱ་གར་པ་གི་དེ་ལ་ངོས་འཛིན་བྱེད་དགོས་ན་དེའི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་ཀྱི་མིན་ཟེར། རྒྱ་གར་པ་གི་བསམ་འཆར་ག་རེ་ཡིན་ན་དེ་ལ་ཞིབ་འཇུག་བྱེད་ཀྱི་མིན་ཟེར། ཡིན་ན་ཡང་། ང་ཚོ་གསལ་བོ་ཤེས་ཡ་ལ། དབྱིན་ཇིའི་གོང་མ་ལ་ཨ་ནི་རྒྱ་གར་པ་གིས་དབྱིན་ཇིའི་གོང་མ་མཇལ་དུས་སྒང་ལ། ཨ་ནི་པུས་མོ་ས་བཙུགས་ནས་ཨ་ནི་ཕྱག་འཚལ་དགོས་ཡ་དང་། ཡང་ན་སོ་སོ་གི་ང་སྐུ་གཡོག་ཡིན་ཟེར། ང་ནོར་ཚད་ཡིན་ཟེར་དེ་འདྲ་བཤད་མི་དགོས་ཡ་དེ་དཔེ་དེ་གསལ་བོ་འདྲ་བོ་རེད། དེ་དང་གཅིག་པ་དེ། ད་ང་ཚོ་ཡི་ལུང་འདྲེན་བཞི་བ། གོང་ནས་ངོ་སྤྲོད་བྱས་པའི་ལུང་འདྲེན་བཞི་བ་ནང་ལོགས་ནས། ད་གོང་ཙའི་ཙི་གིས་ཨ་ནི་ཁོ་རང་གི་དེ་ནང་ན་བྲིས་རྒྱུ་ནང་བཞིན། ཨ་ནི་དབྱིན་ཇི་གི་ད་ལྟ་ད་མི་སེར་སྤེལ་ཡུལ། མི་སེར་སྤེལ་ཡུལ་ནང་ལོགས་ནས་ཨ་ནི་མི་རིགས་རིགས་རྒྱུད་དཀར། མི་དཀར་པོའི་རིགས་རྒྱུད་མ་ཡིན་པ་གི། དེའི་སྐོར་གྱི་ཨ་ནི་བཤད་རྒྱུ་དེ་དང་། དེའི་སྐོར་དང་། དེ་ད་གསལ་བོ་ཆགས་ཡོད་ཡ་འདྲ་བོ་རེད་ཟེར། ད་ཡིན་ན་ཡང་། དབྱིན་ཇིའི་གི་ད་རང་སྐྱོང་གི་ཨ་ནི་མི་སེར་སྤེལ་ཡུལ་གི་ཨ་ནི་ད་མི་རིགས་དཀར་པོ་ཡིན་པ་གི་མི་མང་དེ་ཚོ་གི་ཨ་ནི་ད་མན་ཇུ་གོང་མ་མཇལ་དུས། མན་ཇུ་གོང་མ་ཟེར། དབྱིན་ཇི་གོང་མ་མཇལ་དུས་སྒང་ལ་ཨ་ནི་ད་དེ་གི་ཅིག་ག་རེ་ཟེར། གུས་ལུགས་དེ་ཚོ་ད་དེ་ལས་བཤད་མི་དགོས་ཡ་ཅིག་རེད་ཟེར། ད་ཐ་ན་ཅིག་ཙའི་ཙི་གི་བཤད་ཡ་ནང་བཞིན་གྱི་ཨ་ནི་མི་རིགས་དཀར་པོ་གི་མི་སེར་སྤེལ་ཡུལ་ལ་དམིགས་བསལ་གྱི་ཐོབ་ཐང་ཡོད་ཡ་དང་། མི་སེར་དཀར་པོ་མ་ཡིན་པའི་དེ་ཚོ་ལ་ཡང་ཨ་ནི་དེ་འདྲ་ཡིན་ན་ད་མི་སེར་དཀར་པོ་དེ་ཚོ་ལ་དེ་ལས་བཤད་མ་དགོས་ཡ་གི་ཐོབ་ཐང་དང་། ཨ་ནི་གོང་མ་ལ་ཕྱག་འཚལ་མ་དགོས་ཡ་དེ་ཚོ་བཤད་མ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཀྲང་ཡོན་ཐང་ལྟ་བུ་རྒྱུན་དུ་ཨ་ནི་སྐྲ་བཞག་ན་མགོ་མི་འཇོག་ཟེར་ཡ་གི། སྐྲ་རྒྱ་གི་ལུགས་སྲོལ་ལྟར་བཞག་ན་མགོ་གཏུབ་གི་ཡིན་ཟེར་ཡ་དེ་འདྲ་གི་ཨ་ནི་གོང་མའི་ཁྲིམས་གི་འོག་ནས་ཨ་ནི་ཉི་མ་རྟག་པར་ཨ་ནི་རལ་བ་བཞག་ནས་དེ་འདྲ་བསྡད་མཁན་པ་ཀྲང་ཡོན་ཐང་ལྟ་བུ་དང་། དེ་ག་མ་ཟད་ཨ་ནི་ཁོ་རང་ཚོ་ད་མན་ཇུའི་རིགས་ཀྱི་ཨ་ནི་གོང་མ་མཇལ་དུས་སྒང་ལ་ཨ་ནི་ད་ཐེངས་མ་གསུམ་ལ་པུས་མོ་ས་བཙུགས་ནས་ཨ་ནི་ཕྱག་དགུ་ཕྲུགས་འཚལ་ཡ། དེ་མ་ཚད་རང་ངོས་ནས་སོ་སོ་ད་སྐུ་གཡོག་ཡིན་ཟེར་མཁན་དེ་ད་དེ་འདྲ་གི་ཅིག་སོ་སོ་སྐུ་གཡོག་ཡིན་ཟེར་དེ་འདྲ་ངོས་འཛིན་བྱེད་མཁན་གྱི་རྒྱ་རིགས་ཀྱི་དཔོན་རིགས་ཅིག་གིས། རྒྱ་རིགས་པ་ཅིག་གིས། རྒྱ་ནག་པ་ཅིག་གིས། ཨ་ནི་དེ་འདྲ། ཐ་ན་དེ་འདྲ་གི་ད་སེམས་ཁྲལ་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། བོད་པ་ལ་ད་རྦད་དེ་ཉེན་བརྡ་བཏང་ནས་ཁྱེད་རང་ཚོ་གིས་རྦད་དེ་མན་ཇུ་མ་གཏོར་ཨ་ཟེར། མན་ཇུ་གི་སྐད་ཆ་ཉན་དགོས་རེད་ཟེར། མན་ཇུ་མཐར་སྐྲོད་མ་གཏོང་། མན་ཇུ་དང་འབྲེལ་བ་མ་གཅོད། མན་ཇུ་གི་གོང་མ་གི་བཀའ་ཉན་དགོས་རེད་ཟེར་ཡ་གི་ཨ་ནི་དེ་འདྲ་གི་ལ་འབད་བརྩོན་བྱེད་ཀྱི་འདུག་ཟེར། ཨ་ནི་འབད་བརྩོན་བྱས་ནས་དམིགས་ཡུལ་ག་རེ་ཟེར་ན། ད་དེ་འདྲ་གི་འབད་བརྩོན་བྱེད་དགོས་ཡ་དེ་ཨ་ནི་མ་འོངས་པ་ན་ད་དེ་ཅིག་ག་རེ་ཟེར་དགོས་རེད། དེ་རིང་ཨ་ནི་སོ་སོ་རང་བཙན་ཐོབ་ཚར་ཡ་དམངས་གཙོའི་རྒྱལ་ཁབ་ཡིན་ཡ་གི་རྒྱ་གར་པ་ནང་བཞིན། ཨ་ནི་ད་ཁོ་རང་གི་ཚིག་དེ་སོ་ས་གི་ཚིག་དེ་ཨ་ནི་ད་ལྟ་མི་རབས་ཚ་རྒྱུད་ཚང་མ་བྲན་གཡོག་ཡིན་ཡ། དེ་འདྲ་གི་མ་གྱུར་ཡ་གི་ཆེད་དུ་ཨ་ནི་ད་ཁོ་རང་གི་དེ་འདྲ་འབད་བརྩོན་བྱེད་ཀྱི་ཡོད་རེད། འདི་ནི་ངོ་མས་ཅིག་ཁྱད་མཚར་བོ་དང་། བློ་ཡུལ་ལ་མ་ཤོང་བ་ཅིག་མ་རེད་པས་ཟེར་དོགས་འདྲི་བྱས་འདུག་དེ་རེད། གཞན་ཡང་ད་ཆིང་རྒྱལ་རབས་དུས་སྐབས་ཀྱི་བོད་པ་ལྟ་བུ་མཚོན་ན། ཨ་ནི། མགོ་མ་བཅད་ཡ་ཆེད་དུ་ནི་སྐྲ་བཞག་ནས་རལ་བ་ལེན་དེ་འདྲ་ འགྲོ་གི་ཡོད་མ་རེད་ཟེར། དེ་འདྲ་བྱེད་དགོས་ཡ་ཡོད་མ་རེད་ཟེར། འདི་ནི་ཨ་ནི་ད་བོད་པ་ཆིན་བཙན་རྒྱལ་ཆེན་པོ་གི་ཨ་ནི་འབངས་མི་སེར་མ་ཡིན་པའི་ཨ་ནི་དཔང་རྟགས་ཅིག་ཡང་རང་བཞིན་གྱིས་ཆགས་ཡོད་རེད། ད་འདིའི་སྐོར་འདི་ང་ཚོ་བམ་པོ་གསུམ་པ་གི་ལེའུ་12ནང་ནས་མུ་མཐུད་དུ་མ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་ནས་ལུང་འདྲེན་27པ་རེད། འདི་རྩོམ་སྒྲིག་བྱེད་མཁན་དེ་ཧྥུན་ཕེ་ཟེར་ཡ་དེ་རེད། དེ་ནས་ཁོ་རང་གི་ད་ཁོང་དང་གཅིག་པ་རེད། ཡིག་ཆ་ཡོང་ས་དེ་ཆིན་རྒྱལ་རབས་སྐོར་གྱི་བོད་དོན་སྙན་ཞུ་སྨད་ཆ་ཟེར་ཡ་དེ་ཀྲང་ཡིན་ཐང་བོད་དོན་ཨམ་པ་ཡིན་པའི་སྐབས་སུ་གི་ནི་སྙན་ཞུ་རེད། དེ་ཤོག་གྲངས་1355ནས་1356། ད་ལྟ་གི་ད་བོད་ཀྱི་ཡུལ་སྲོལ་བཅོས་བསྒྱུར། ཡང་ན་བོད་ཀྱི་ཡུལ་སྲོལ་ལེགས་བཅོས་ཟེར་ཡ་གི་ཨ་ནི་དེའི་ནང་ལ་ཐོན་རྒྱུ་ཀོང་ཞི་ཁྲི་ལོ་33པ། སྤྱི་ལོ་1907གི་ལོ། ད་ལུང་འདྲེན་དེ་ན་ཁྱེད་རང་ཚོ་ཅིག་བོད་པ། ཁྱེད་རང་ཚོ་མི་གི་མགོ་སྐོར་འོག་ལ་མ་ཚུད་རོགས་གནང་ཟེར། མ་ཚུད་རོགས་གནང་ཟེར། ཨ་ནི་ཁོ་རང་ཚོ་དང་པོ་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་དང་པོ་རང་བཙན་བྱས་ནས་ཨ་ནི་སོ་སོ་གི་རང་བདག་གི་རྒྱལ་ཁབ་བཙུགས་ཡ། དེ་འདྲ་མགོ་སྐོར་བཏང་ནས་ཨ་ནི་དེ་འདྲ་བྱེད་ཀྱི་རེད། ཐམས་ཅད་དེ་ནས་ཨ་ནི་དབྱིན་ཇི་དང་ཨུ་རུ་སུ་གི་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དེ་འདྲ་གི་སྐད་ཆ་བཤད་ཀྱི་རེད། ད་དཔེར་ན་ངོ་མ་ལྟ་བུ་མཚོན་ན་ཨ་ནི་ཧྥ་རན་སི་གི་ཨ་ནི་ད་ལྟ་ཝེ་ཐ་ནམ་གི་རྒྱལ་པོ་ལ་ཨ་ནི་ཁྱོད་རང་གི་རང་བདག་རང་སྐྱོང་བྱེད་དགོས་པ་རེད་ཟེར་ནས་ཨ་ནི་དེ་འདྲ་བཤད། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ཝེ་ཐ་ནམ་ཨ་ནི་ཁོ་ཚོ་ད་རྩ་མེད་བཟོས་བཞག་རེད། རྒྱལ་ཁབ་རྩ་མེད་བཟོས་ནས་ཁོ་ཚོ་བཟུང་བཞག་རེད་ཟེར། ད་ག་ནང་བཞིན་དབྱིན་ཇི་གི་འབར་མ་རྒྱལ་པོ་ལ་ཁྱོད་རང་རྦད་དེ་རང་བདག་རང་སྐྱོང་བྱེད་དགོས་པ་རེད། རང་བཙན་བྱེད་དགོས་པ་རེད་ཟེར་ཡང་དེ་འདྲ་བཤད་ནས་ཨ་ནི་འབར་མ་རྩ་མེད་བཟོས་བཞག་རེད་ཟེར། ཉི་ཧོང་གི་ད་ལྟ་ཀོ་ལི་ཝང་། ད་ཀོ་ལི་ཟེར་ཡ་འདི་ཀོ་རི་ཡ། ཀོ་རི་ཡ་ལ་ཨ་ནི་ད་རྦད་དེ་བཤད་ནས་ཁྱེད་རང་ཚོ་རྦད་རང་བདག་རང་སྐྱོང་རང་བཙན་བྱེད་དགོས་པ་རེད་ཟེར་དེ་འདྲ་བཤད། ཨ་ནི་དེ་འདྲ་བཤད་ནས་དེ་དང་མཉམ་དུ་ཨ་ནི་ད་ལྟ་གི་ད་ཀོ་རི་ཡ་རྩ་མེད་བཟོས་བཞག་རེད་ཟེར། ད་འདི་ཚོ་དཔེ་མཚོན་རེད། ཨ་ནི་དེ་ནས་ད་ཕྱི་རྒྱལ་པ་གི་རྒྱུན་དུ་བེད་སྤྱོད་བྱེད་ཡ་གི་ཐབས་ཤེས་དེ་དེ་རེད། ཐབས་ཤེས་དེ་བེད་སྤྱོད་བྱས་ནས་ཨ་ནི་མི་གཞན་དག་གི་རྒྱལ་ཁབ་དེ་ཨ་ནི་རྩ་མེད་བཟོ་དགོས་རེད། མགོ་རྟིང་སློག་གི་ཡོད་རེད། ད་མི་མང་པོ་ཅིག་རྦད་དེ་ལས་སླ་བོ་ཨ་ནི་ཁོ་རང་ཚོ་གི་གཡོ་ཐབས་དེའི་ནང་ལ་ཚུད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་མགོ་རྟིང་ནང་ནས་རྩ་མེད་མ་བཟོས་སྔོན་ལ་ཨ་ནི་ཁོ་རང་ཚོ་གི་ཚིག་མང་པོ་དང་ཚིག་སྙན་པོ་དེ་འདྲ་བེད་སྤྱོད་བྱས་ནས་ཨ་ནི་བཤད་ཀྱི་རེད། ཚིག་དེ་ཚོའི་ནང་ལོགས་ལ་ད་ཁྱེད་རང་ཚོ་རང་བཙན་རང་སྐྱོང་གི་རྒྱལ་ཁབ་བྱེད་དགོས་པ་རེད། དེ་འདྲ་བཤད་ཀྱི་རེད། དེ་ནས་ང་ཚོ་གི་ཁྱེད་རང་ཚོ་ལ་སྲུང་སྐྱོབ་བྱེད་དགོས་ཟེར་འདྲ་བཤད་ཀྱི་རེད། དེ་ནས་ལོ་ཁ་ཤས་རྗེས་ནས་ཨ་ནི་རྒྱལ་ཁབ་དེ་རྩ་མེད་བཟོས་བཞག་གི་རེད། ནི་དེ་འདྲ་བྱེད་དུས་སྒང་ལ་ཨ་ནི་བདག་པོའི་རྒྱལ་ཁབ་ད་འདི་རྟགས་བརྒྱབ་ཡོད་ཀྱི་རེད། ཀྲུང་གོ་ཟེར་ཡ་དེ་རེད། ད་བོད་ཀྱི་བདག་པོའི་རྒྱལ་ཁབ་དེ་མན་ཇུ་ཡིན་རེད། ཁོ་རང་ཚོ་གི་ཚིག་བེད་སྤྱོད་བྱེད་སྟངས་དེ་རེད། ད་བདག་པོའི་རྒྱལ་ཁབ་ཀྱི་ཨ་ནི་དེའི་སྐབས་སུ་ཨ་ནི་ད་དེ་ལ་ཇུས་གཏོགས་བྱེད་ཡ་གི་ནུས་པ་ཡོད་པ་མ་རེད། བྱེད་ཐུབ་ཀྱི་མ་རེད། དེ་ག་ནང་བཞིན་ད་ཁོ་རང་ཚོ་གི་ཨ་ནི་འབྲས་ལྗོངས་རྩ་མེད་བཟོ་ཡ་གི་ཐབས་ཤེས་དེ་བེད་སྤྱོད་བྱས་ནས། བེད་སྤྱོད་བྱས་ནས་ཨ་ནི་རྩ་མེད་བྱེད་ཡ་ཐབས་ཤེས་དེ་དང་། ད་ག་ནང་བཞིན་ད་ཉེ་བའི་སྐབས་སུ་ཡང་ད་ལྟ་འབྲུག་གི་ཨ་ནི་ས་མཚམས་དེ་ད་ས་མཚམས་དེ་གསལ་བོ་བཟོས་ནས་དེ་འདྲ་བྱེད་ཡ་རེད། དེ་མ་ཚད་ཨ་ནི་ས་མཚམས་ལ་རྡོ་བཙུགས་ནས་རྦད་དེ་ས་མཚམས་གསལ་བོ་བྱེད་ཡ་རེད། ཨ་ནི་དེ་ཚོ་བྱས་ནས་ཨ་ནི་ད་ཁོ་རང་ཚོ་གི་ས་མཚམས་དེ་ཚོ་གསལ་བོ་བཟོས་ནས་ཨ་ནི་བཙན་འཛུལ་མ་བྱེད་ཡ་དེ་འདྲ་བྱེད་ཡ་རེད་ཟེར། ད་ཁོ་ལུང་འདྲེན་དེ་བྱས་ཡོད་རེད། དེ་འདྲའི་སྒང་ལ་ད་འདི་རྩོམ་པ་པོ་གི་མཆན་གཅིག་བཀོད་ཡ་དེ། ད་ལྟ་འདི་ཨ་ནི་གོང་གི་ལུང་འདྲེན་འདི་ཨ་ནི་ཀྲང་ཡང་ཐང་གི་ཁོ་རང་གི་ངོས་ནས་རང་བསྟོད་བྱས་ནས་བཤད་ཡ་ལ་ཨ་ནི་ཁོ་རང་གི་བོད་པ་ལ་འགྲེམས་སྤེལ་བྱེད་རྒྱུ་གི་ཨ་ནི་བསླབ་བྱ་ཡིན་ཟེར་དེ་འདྲ་བྲིས་ཡོད་རེད། ད་གང་ལྟར་ཀྱང་རྩོམ་ཡིག་འདིའི་ནང་ལོགས་ལ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། གསོན་ཉམས་ལྡན་པའི་སྒོ་ནས་ཨ་ནི་ ད་རྒྱ་ནག་གི་ཧྥན་ཧྲུའུ། རྒྱ་ནག་གི་མི་སེར་སྤེལ་ཡུལ། རྒྱ་ནག་གི་ཁོངས་གཏོགས་ཀྱི་ཧྥན་དེ་ཚོ་ཨ་ནི་ཆིང་གི་སྲིད་གཞུང་དང་ཁ་བྲལ་བའི་རྗེས་སུ་ཨ་ནི་མཇུག་འབྲས་དེ་ག་འདྲ་གི་ག་རེ་ཟེར་ཡིད་སྐྱོ་ཡ་དང་ཨ་ནི་མཇུག་འབྲས་དེ་ཧ་ཅང་གི་ཐབས་སྡུག་པོ་ཡིན་ཡ་གི་དེ་དཔེ་དེ་ད་གསོན་ཉམས་ལྡན་པའི་སྒང་ནས་བྲིས་ཡོད་རེད། ད་འདི་ནས་རེའུ་མིག་3.11A་ཟེར་ཡ་འདིའི་ནང་ལོགས་ནས་ང་ཚོ་གི་ད་གོ་དེའི་སྒང་ལ། ད་འདིའི་རེའུ་མིག་ནང་ལྟ་ཡོང་དུས་སྒང་ལ་ད་ལྟ་གི་ད་ནང་སོག་མ་གཏོགས་ད་གཞན་དག་ཚང་མ་ལ་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་སྐབས་སུ་ཡང་ན་ཧྥན་ཧྲུའུ་ཡང་ན་ཧྲུའུ་གོ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད། ད་འདི་འདྲ་བེད་སྤྱོད་བྱེད་ཡ་གི་ཐ་སྙད་འདི་ཚོ་ཡང་གཞི་འཛིན་ས་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟད་ཆིང་ཧྲི་གོ་ནང་ལོགས་ནས་གོ་རྒྱུ་གི་ཨ་ནི་མན་ཇུ་ལ་ཧྥན་ཧྲུའུ་དང་ཧྥན་གོ་ག་ཚོད་ཡོད་ན་ད་དེ་གཞི་བཟུང་ནས་གོ་རྒྱུ་ཡིན་ཟེར། ད་དེའི་སྐོར་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟད་ཟེར་དེ་གི་ཨ་ནི་དཀར་ཆག་དང་དེའི་ནང་གི་ལོ་རྒྱུས་305་ནས་316་བར་དུ་དེ་ནང་ལོགས་ཀྱི་ཧྥན་པུའུ་དང་པོ་ནས་ཧྲུའུ་གོ་བཞི་བ་ཟེར་ཡ་འདིའི་བར་ལ་ཨ་ནི་བརྗོད་བྱ་འདི་ཡོད་རེད། ད་འདིའི་གི་དེབ་འདིའི་གི་པར་གཞི་དེ་ཡང་ཀྲུང་ཧྭ་པར་ཁང་གི་ཀྲུང་ཧྭ་དཔེ་ཁང་གི་ཨ་ནི་པར་སྐྲུན་བྱེད་རྒྱུ་གི་ཨ་ནི་བམ་པོ་དང་པོ་གི་ཤོག་གྲངས་218་ནས་220་ཐམ་པ་དང་། དེའི་གི་ད་དུམ་པ་47 48་གི་ཤོག་གྲངས་14319་ནས་14730་ཐམ་པ་བར་དུ་ཡོད། ད་རེའུ་མིག་འདིའི་ནང་ལྟ་ཡོང་དུས་སྒང་ལ་ཨ་ནི་བསྟན་པ་རེད། རེའུ་མིག་འདིའི་བསྟན་དོན་དེ་ཆི་ཟིག་གསལ་བོ་ཆགས་ཡོད་རེད་ཟེར་ན། བོད་མ་གཏོགས་ཨ་ནི་རྒྱལ་ཁབ་གཞན་དག་15་དེ་ཚང་མ་ཨ་ནི་ད་གོང་ནས་ཀྲང་ཡུན་ཐང་གིས་ཟེར་ཡ་ནང་བཞིན་དཔེ་དེ་ཡིད་སྐྱོ་དགོས་ཡ་དང་ཐབས་སྡུག་གི་ཨ་ནི་མཇུག་འབྲས་དེ་ལངས་པ་རེད། རྒྱུ་མཚན་ག་རེ་ཡིན་ན་ཁོ་རང་ཚོ་བཙན་དབང་རྒྱལ་ཁབ་ཀྱི་ཨ་ནི་མི་སེར་སྤེལ་ཡུལ་ཡང་ན་ཁོངས་གཏོགས་ཀྱི་རྒྱལ་ཁབ་ཡང་ན་ཨ་ནི་སྲུང་སྐྱོབ་རྒྱལ་ཁབ་ཏུ་གྱུར་བ་རེད། ཡིན་ན་ཡང་དེ་རིང་རྒྱལ་ཁབ་15་ནང་ལོགས་ནས་རྒྱལ་ཁབ་14་ཨ་ནི་ཁོ་རང་ཚོ་ངོ་མ་གི་ད་བདག་པོ་རྒྱལ་ཁབ་ཟེར་ཡ་ཁོ་རང་ཚོ་ལས་ཨ་ནི་རང་བཙན་ཐོབ་ཡོད་རེད། དེའི་ནང་ལོགས་དེ་ད་དམིགས་བསལ་གཅིག་ཡིན་པ་དེ་ད་ལྟ་གི་ད་ཁྲུང་ཧྲེང་ཟེར་ཡ་དེ་རེད། 15་བ་དེ་རེད། ཁྲུང་ཧྲེང་ཟེར་ཡ་དེ་འདི། ཁྲུང་ཧྲེང་ཁོ་རང་ཚོ་རྒྱལ་ཕྲན་ཅིག་ཡིན་དུས་སྒང་ལ་ཁོ་རང་ཚོ་གི་ད་རྒྱལ་པོ་གི་ཕྱོགས་ནས་བལྟས་ན་ད་རྒྱལ་ཁབ་ཤོར་སོང་བ་དང་རྒྱལ་ཁབ་རྩ་མེད་བུད་སོང་བ་ད་ལྟ་ཉི་ཧོང་ལ་གཏོགས་པ་དེ་འདྲ་རེད། ཡིན་ན་ཡང་འབངས་མི་སེར་གི་ཕྱོགས་ནས་བལྟས་ན་ཁོ་རང་ཚོ་གི་འབངས་མི་སེར་ཚང་མ་ལ་ཨ་ནི་ས་གནས་ཀྱི་སྲིད་གཞུང་དང་རྒྱལ་ཡོངས་ཀྱི་སྲིད་གཞུང་དེ་གདམ་ག་བྱེད་ཡ་ཡོད་ཡ་གི་ཨ་ནི་རྒྱལ་ཁབ་ཀྱི་བདག་པོ་གི་ངོ་བོ་ཐོག་ནས་ཨ་ནི་ཁོ་རང་ཚོ་ལ་འོས་འདེམས་ཀྱི་དབང་ཆ་ཡོད་ཡ་དེ་འདྲ་ཆགས་ཡོད་རེད། ད་རྒྱལ་ཁབ་15་རང་བཙན་རྒྱལ་ཁབ་15་ནང་ལོགས་ནས་ད་ཉུང་ཤས་རྒྱལ་ཁབ་གསུམ་ཝེ་ཐེ་ནམ་དང་བྱང་ཀོ་རི་ཡ་དང་ལོ། ད་འདིའི་ནང་གི་ཐིག་ཕྲེང་12 14་དེ་འདི་ཟིན་ཆ་མ་གཏོགས་ད་མང་ཆེ་བ་ལ་ཨ་ནི་མི་མང་དེ་ཚོ་ལ་ཨ་ནི་ཁོ་རང་ཚོ་མང་གཙོ་གི་འོས་འདེམས་ཐོབ་ཐང་ཡོད་ཡ་དེ་འདྲ་ཆགས་ཡོད་རེད། དེའི་ནང་ལོགས་ནས་ད་མི་མང་གི་འོས་འདེམས་ཀྱི་དབང་ཆ་མེད་མཁན་དེ་ཚོ་མང་ཆེ་བ་དེ་ཨ་ནི་གུང་ཁྲན་རིང་ལུགས་ལ་ཨ་ནི་དད་པ་བྱེད་མཁན་དང་དགའ་མོས་བྱེད་མཁན་དེ་ཚོ་རེད། ཨ་ནི་དེའི་ནང་ལོགས་ནས་གུང་ཁྲན་རིང་ལུགས་གཙོ་བོ་དེ་ཡོང་ཁུངས་དེ་ཨ་ནི་རྒྱ་ནག་གི་གུང་ཁྲན་གྱི་བྱིན་རླབས་དེ་གནང་ནས་ཨ་ནི་ད་ཁོ་རང་ཚོ་ད་ལྟ་མི་མང་ལ་ཨ་ནི་འོས་འདེམས་ཀྱི་ཐོབ་ཐང་མེད་ཡ། མང་གཙོ་ལོངས་སུ་སྤྱོད་ཐུབ་ཀྱི་མེད་ཡ། ད་གཙོ་བོ་ཐུག་ས་དེ་ནི་རྒྱ་ནག་དམར་ཤོག་གི་ད་དམར་ཤོག་རིང་ལུགས་ཀྱི་གུང་ཁྲན་རིང་ལུགས་ཀྱི་ལྟ་བ་དེ་ཕར་གསོལ་རས་གནང་ཙང་ཨ་ནི་ད་ལྟ་དེ་འདྲ་གི་ཐོབ་ཐང་རག་ཡོད་པ་མ་རེད་ཟེར་ཡ་དེ་རེད། ད་ང་ཚོས་གི་རེའུ་མིག་བོད་པ་ལྟ་བུ་མཚོན་ན། བོད་ལྟ་བུ་མཚོན་ན་ཨ་ནི་ད་རེའུ་མིག་3.11A་གི་ནང་ལོགས་ནས་ང་ཚོ་ཧ་ཅང་གི་ད་དམིགས་བསལ་ཅན་ཡིན་པ་གསལ་བོ་ཐོན་འབུར་དུ་ཐོན་ཡོད་ཡ་དེ་འདྲ་རེད། རྒྱུ་མཚན་ག་རེ་ཡིན་ན་ཁོ་ནི་ཨ་ནི་མན་ཇུ་རྒྱལ་ཁབ་མན་ཇུ་རྒྱལ་རབས་སྐབས་སུ། ཨ་ནི་མན་ཇུ་གི་ད་ཧྥན་ཧྲུའུ་ ད་ཧྥན་གོ་ཁོངས་གཏོགས་ཀྱི་ཧྥན་ཡིན་ན་འདྲ། ཁོངས་གཏོགས་ཀྱི་རྒྱལ་ཁབ་ཡིན་ན་འདྲ། དེ་ཚོའི་ནང་ལོགས་ནས་ཨ་ནི་ཕྱི་རྒྱལ་གྱི་ཨ་ནི་ད་ཧྥན་ཧྲུའུ་དང་ཧྥན་གོ་ཡང་ན་གསང་སྤྱོད་རྒྱལ་ཁབ་དེ་འདྲ་མ་ཆགས་ཡ་གཅིག་ཡོད་ཡ་དེ་ཨ་ནི་བོད་རེད། ཨ་ནི་ཁོ་རང་ལ་ད་དཔེ་དེ་རྒྱ་ནག་གི་ད་ག་རེ་ཟེར་ན་ཨུ་ཚུགས་ཚ་བོའི་སྒང་ནས་ཨ་ནི་ད་ཅིག་ག་རེ་ཟེར་ན་རྒྱུན་འཁྱོངས་བྱས་ནས་བཤད་ཡ་དེ་ཨ་ནི་ཁོ་རང་དེ་དཔེ་དེ་ད་རྒྱལ་ཁབ་བཙན་རྒྱལ་རྒྱལ་ཁབ་དེ་ཚོ་གི་མི་སེར་སྤེལ་ཡུལ་མ་གྱུར་ནས་ད་བདག་པོའི་རྒྱལ་ཁབ་དེ་ད་བདག་པོའི་རྒྱལ་ཁབ་ཀྱི་ཨ་ནི་པང་དུ་གནས་པའི་ཨ་ནི་ས་ཁུལ་རྒྱལ་ཁབ་ཅིག་ཡིན་ཟེར་ད་རྒྱ་ནག་གིས་དེ་འདྲ་བཤད་གི་ཡོད་རེད། ཡིན་ན་ཡང་ཁོ་རང་ནི་བོད་དེ་ཨ་ནི་དེ་རིང་ད་རྒྱལ་ཁབ་ས་ཆ་འདི་རྒྱལ་ཁབ་འདི་ར་15་གི་ནང་ལོགས་ནས་ཁོ་རང་ལ་ཨ་ནི་སྲིན་མེད་པ་三无་ཟེར་གི་སྲིན་མེད་པ་མེད་པ་གསུམ་གི་ཨ་ནི་ས་ཆ་ཁོ་ན་གཅིག་པུ་ཆགས་ཡོད་རེད། ད་མེད་པ་གསུམ་པོ་དེ་གང་རེད་ཟེར་ན། ཨ་ནི་རང་བཙན་གྱི་གནས་བབ་མ་ཐོབ་ཡ། བདག་པོ་རྒྱལ་ཁབ་ལས་ཁ་བྲལ་ནས་ཨ་ནི་རང་བཙན་རྒྱལ་ཁབ་ཀྱི་གནས་བབ་དེ་ཐོབ་མེད་པ། དེ་ནས་མི་མང་ལ་རང་གི་ཕ་ཡུལ་རང་གི་ཕ་ཡུལ་གྱི་ས་གནས་གཞུང་འོས་འདེམས་བྱེད་ཡག་ཐོབ་ཐང་མེད་པ། མི་མང་ལ་རྒྱལ་ཁབ་གི་གཞུང་དེ་འོས་འདེམས་བྱེད་ཡག་ཐོབ་ཐང་མེད་པ། འདི་འདྲ་གི་གནས་སྟངས་ཆགས་ཡོད་རེད། གཞན་རྒྱལ་ཁབ་དེ་ཚོ་ཨ་ནི་ངོ་མ་ཨ་ནི་ཕྱི་རྒྱལ་གྱི་ལག་ལ་ཕྱི་རྒྱལ་གྱི་དབང་འོག་ལ་ཤོར་རྒྱུ་གི་ཨ་ནི་ཤོར་ཟིན་པའི་ཨ་ནི་ད་ལྟ་གི་ཆིང་གི་ཧྥན་ཧྲུའུ་ཡིན་ཟེར་ཡ་དང་ཆིང་གི་ཧྥན་གོ་ཡིན་ཟེར་ཡ་དང་ཆིང་རྒྱལ་ཁབ་ཀྱི་སྲུང་སྐྱོབ་རྒྱལ་ཁབ་ཡིན་ཟེར་ཡ་དེ་ཚོ། ཨ་ནི་དེ་ཚོའི་ནང་ལོགས་ནས་ད་ཡོང་དུས་སྒང་ལ། ཨ་ནི་ཁོ་རང་ཚོ་ས་ཁུལ་རང་བཞིན་གྱི་སྲིད་གཞུང་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་ད་མི་མང་ཚང་མ་ལ་ད་ལྟ་གི་གནས་སྐབས་དེ་རིང་གི་གནས་སྟངས་དེ་ཚང་མ་གི་གནས་སྟངས་དེ་བོད་ལས་ཕེབས་ཏེ་ཡག་ག་ཡིན་པ། ཨ་ནི་ཁོ་རང་ཚོ་ལྟ་བུ་མཚོན་ན་ཨ་ནི་རང་བཙན་རང་བདག་ཡིན་པ། ཡང་ད་མང་ཤོས་ལ་ཨ་ནི་དམངས་གཙོ་གི་སྲིད་གཞུང་ཆགས་ཡོད་ཡ་དེ་འདྲ་རེད། གཞན་ཡང་ད་ཀློག་པ་པོ་ལ་ཨ་ནི་གསལ་འདེབས་བྱེད་ཡ་ཅིག་ལ། དེབ་འདིའི་གི་བམ་པོ་གཉིས་པ་གི་ལེའུ་གཉིས་པ་ནང་ལོགས་ནས་ང་ཚོས་གསལ་བོ་བསྟན་པ་ནང་བཞིན། འབར་མ་དང་ལོ་ལྟ་བུ་མཚོན་ན་ཨ་ནི་མིང་རྒྱལ་རབས་སྐབས་སུ་ཨ་ནི་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ལ། ན་ཨ་ནི་ཁོ་རང་ཚོ་གསལ་བོ་བྱས་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་ཀྱི་ས་ཁུལ་ཡིན་པ་དཔེ་དེ་གསལ་བོ་བཀོད་ཡོད་རེད། རྒྱ་ནག་གི་མངའ་ཁུལ་ཡིན་པ་མངའ་ཁོངས་ཡིན་པ་ལས་ཨ་ནི་ཧྥན་ཧྲུའུ་ལ་སོགས་པ་དེ་འདྲ་མ་ཡིན་པ་དེ་གསལ་བོ་བཀོད་ཡོད་རེད། ད་ང་ཚོ་རེའུ་མིག་3.11A གི་ནང་ལོགས་ཀྱི་ད་ཁོ་ཚོས་རྒྱ་ཡིག་ནང་ལ་布鲁克巴ཟེར་བྲིས་བཞག་ནས་འདི་འབྲུག་སྐོར་རེད། དེ་ཐིག་ཕྲེང་ལྔ་པ་དེ་རེད། འབྲུག་གི་གནས་སྟངས་དེ་ལ་ཨ་ནི་ཁོ་རང་ཚོ་ད་གནས་སྟངས་དེ་དེ་ལས་ཁྱད་མཚར་བོ་འདྲ་བོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཡིན་ན། འབྲུག་གི་ཨ་ནི་ད་སྐད་དང་ཆོས་ལུགས་དང་རིག་གཞུང་དེ་ཚོ་ཚང་སྐད་ཡིག་དང་ཆོས་ལུགས་དེ་ཚོ་ཚང་མ་ཨ་ནི་བོད་དང་ཧ་ཅང་འདྲ་བོ་ཡོད། མང་པོ་ཅིག་གཅིག་པ་ཡིན་པ་དེ་འདྲ་ཆགས་ཡོད་རེད། ཡིན་ན་ཡང་ཡང་ཅིག་རྒྱ་དང་མན་ཇུའི་སྐད་དང་རྒྱ་དང་མན་ཇུ་གི་ཆོས་ལུགས་ལས་དཔེ་དེ་ཁྱད་པར་ཆེན་པོ་ཡོད་དེ་འདྲ་རེད། དེའི་སྐོར་དེ་ཨ་ནི་རྒྱ་ནག་གཞུང་ཕྱོགས་ཀྱི་ཨ་ནི་ལོ་རྒྱུས་ཀྱི་རྒྱུ་ཆ་དེ་ཚོ་དང་ཨ་ནི་གཞུང་གི་ཡིག་ཆ་ནང་ལ་ག་འདྲ་བྲིས་ཡོད་རེད་ཟེར་ན། ད་ཁོ་རང་ཚོ་དང་པོ་དེ་ཨ་ནི་འབྲུག་དེ་བོད་ཀྱི་ཁོངས་གཏོགས་ཧྥན་ཧྲུའུ་ཡིན་ཟེར། བོད་ཀྱི་ཧྥན་ཧྲུའུ་ཡིན་ཟེར། བོད་ཀྱི་ཁོངས་གཏོགས་ཀྱི་ཧྥན་ཡིན་ཟེར། དེ་ནས་ད་ག་རེ་ཡིན་ན་ཨ་ནི་ཆིང་སྲིད་གཞུང་གི་ཧྥན་ཧྲུའུ་བོད་པ་གི་ཧྥན་ཧྲུའུ་ཡིན་པ། ད་དེ་ཆིང་གི་འགྲོ་སྟངས་དེ་ཡིན་ན། ཁོ་རང་ཚོ་གི་ངོས་འཛིན་དེ་ཡིན་ན། ཨ་ ཨ་ནི་ཆིང་གོང་མ་གི་གཡོག་པོ་གི་གཡོག་པོ་ཡིན་པ། ཨ་ནི་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཆིང་གི་ལོ་རྒྱུས་མ་ཟིན་གྱི་ཨ་ནི་འདི་གི་ཤོག་གྲངས་ཀྲུང་ཧྭ་དཔེ་ཁང་གི་པར་གཞི་གི་14555ནས་14557གི་ནང་དང་། ད་ག་ནང་བཞིན་བོ་དོ་ཨན་པན། ཧྲིན་ཐའེ་ལ་སོགས་པ་གི་ད་སྙན་ཞུ་དེ་ཚོ་ནང་མང་པོ་ཅིག་ཐོན་བསྡད་ཡོད་རེད། གཉིས་པ་དེ། ད་ཁོ་རང་ཚོའི་ངོས་འཛིན་ནི་འབྲུག་གི་ཨ་ནི་བོད་ལ་གཏན་འབེབས་བྱེད་ཡ་ཡོད་པ་མ་ཚད། ཨ་ནི་མན་ཇུ་སྲིད་གཞུང་ལ་ཡང་གཏན་འབེབས་བྱེད་ཀྱི་ཡོད་པ་རེད་ཟེར། ཁོ་ཚོས་དེ་འདྲ་ངོས་འཛིན་བྱས་ཡོད་པ་རེད། ད་ཡིན་ན་ཡང་འབྲུག་དེ་1910གི་ལོ་ལ་ཨ་ནི་ཁོ་རང་ཚོ་དང་དབྱིན་ཇིའི་མཉམ་དུ་ཆིངས་ཡིག་བཞག་ནས། ཨ་ནི་འབྲུག་རང་བཙན་རྒྱལ་ཁབ་ཆགས་ཡ་དང་། ཨ་ནི་ཁོ་རང་གི་ཕྱི་སྲིད་ལས་དོན་ཨ་ནི་དབྱིན་ཇི་གི་བདག་པོ་རྒྱག་ཆོག་ཡ་དེ་འདྲ་བྱས་ཡ་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་འབྲུག་ཨ་ནི་དབྱིན་ཇི་གི་སྲུང་སྐྱོབ་རྒྱལ་ཁབ་ཆགས་རེད་ཟེར། དེ་ཡིན་པའི་ཆ་ནས་ད་མན་ཇུ་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ཆིངས་ཡིག་དེ་ལ་རྦད་དེ་འདྲ་མཉམ་མ་ཡིན་པའི་ཆིངས་ཡིག་ཡིན་ཟེར་ངོས་འཛིན་བྱེད་ཡ་དེ་ད་ཡིན་པ་འདྲ་བོ་རེད་ཟེར། ད་དེ་ག་འདྲ་ཁོ་ཚོའི་ངོས་འཛིན་དེ་ཨ་ནི་ཡིན་བཙན་རྒྱལ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ཨ་ནི་བོད་དོན་ལ་ཨ་ནི་བཙན་འཛུལ་བྱེད་ཡ་གི་ཨ་ནི་བྱ་སྤྱོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ད་སྐབས་དེའི་གི་དངོས་ཡོད་གནས་ཚུལ་གྱི་ཨ་ནི་དོན་རྐྱེན་འདི་ལ་བརྟེན་ནས་ཨ་ནི་1950ཐམ་པ་སྐབས་སུ་རྒྱ་ནག་དམར་ཤོག་གིས་ཨ་ནི་བོད་གཅིག་གྱུར་བྱེད་ཡ་ནང་བཞིན་ཨ་ནི་བོད་དོན་གཅིག་གྱུར་བྱེད་ཐུབ་ཡོད་མ་རེད། བྱེད་ཕོད་ཀྱི་མ་རེད། གཅིག་གྱུར་བྱེད་ཕོད་ཀྱི་མ་རེད། ད་དེ་རིང་འབྲུག་ཁོ་རང་ཨ་ནི་རང་བཙན་རྒྱལ་ཁབ་ཡིན་པ་གང་ཞིག་ལ་རང་བཙན་རང་བདག་ཡིན་པ་གང་ཞིག་ལ་ཨ་ནི་ད་རིམ་པ་སོ་སོའི་སྲིད་གཞུང་དེ་ཚོ་ཨ་ནི་མི་མང་གི་འོས་ཤོག་བླུགས་ནས་ཨ་ནི་དེ་འདྲ་འདེམས་གི་ཡོད་ཡ་གི་དམངས་གཙོའི་རྒྱལ་ཁབ་ཅིག་རེད། དེ་ནས་ད་ལྟ་འདི་རེའུ་མིག་3.11A་ཟེར་ཡ་འདི་མར་ངོ་སྤྲོད་ཅིག་བྱས་ན། འདི་གི་ད་འགོ་བརྗོད་དེ་ལ་ཨ་ནི་ཆིང་རྒྱལ་རབས་ཀྱི་ཨ་ནི་ཧྥན་ཧྲུའུ་དང་ཧྥན་གོ་2011གི་ལོ་ཐོན་དུས་སྒང་ལ་ཁོ་རང་ཚོ་གི་མཇུག་འབྲས་དེ་ག་འདྲ་ཅིག་རེད་ཟེར་ཡ་དེ་རེད། དེ་ནས་སྒང་ལ་ད་ཁོ་ཐིག་ཕྲེང་དང་པོ་དེ་རྒྱལ་ཁབ་སོ་སོ་གི་དེ་ག་རེ་ཟེར། ཐིག་ཕྲེང་དང་པོ་དེ་ནང་ལོགས་ན་ད་དེ་རིང་ཟེར་2018གི་ལོ། ད་འདི་ཐེབས་འདི་ཞིབ་འཇུག་བྱས་ནས་པར་ཆས་འདི་རིང་2018དེ་བཀོད་ཡོད་རེད། དེ་ནས་འདི་ལ་ད་གྲལ་དང་པོ་ནང་གྲངས་ཀ་བསྒྲིགས་པ་1ནས་16བར་དུ་རེད། གྲལ་གཉིས་པ་ནང་ལོགས་ལ་རྒྱལ་ཁབ་ཀྱི་མིང་རེད། རྒྱལ་ཁབ་ད་རྒྱལ་ཁབ་མིང་གི་ནང་ནས་དང་པོ་ད་དེ་རེད། དེ་ནས་ད་འདི་ཐིག་ཕྲེང་གཉིས་པ་ནང་ལོགས་ནས་ཚར་ལྟ་ཡང་འདི་ན་ཁོ་ད་འདི་ལ་བརྗོད་བྱ་ཁ་ཤས་ཅིག་བརྗོད་གཞི་ཁ་ཤས་ཅིག་ཡོད་རེད། གཅིག་དེ་དེ་སྔོན་རྒྱལ་ཁབ་ག་གེ་མོ་ཞིག་ཡང་ན་རྒྱལ་ཁབ་གཞན་གྱི་མི་སེར་སྤེལ་ཡུལ་དང་ཡང་ན་ཁོངས་གཏོགས་ཀྱི་རྒྱལ་ཁབ་དང་ཡང་ན་སྲུང་སྐྱོབ་རྒྱལ་ཁབ་ཅི་ཡོད་མེད་དེ་རེད། གཉིས་པ་དེ་ད་ལྟ་ད་དེ་འདས་པ་རེད། འདས་པའི་ལོ་རྒྱུས་སྒང་ལ་རེད། ད་ད་ལྟ་གི་སྐབས་སུ་ཨ་ནི་ཁོ་ལ་རང་བཙན་རྒྱལ་ཁབ་ཀྱི་གནས་བབ་དེ་ཡོད་མེད་དེ་རེད། གཉིས་པ་དེ་མི་མང་ལ་ས་གནས་ཀྱི་སྲིད་གཞུང་དེ་འོས་འདེམས་བྱེད་ཡག་ཐོབ་ཐང་ཡོད་མེད། མི་མང་ལ་རྒྱལ་ཁབ་ཀྱི་གཞུང་དེ་འོས་འདེམས་བྱེད་ཡག་ཐོབ་ཐང་ཡོད་མེད། ད་ལྟ་གི་སྲིད་གཞུང་དེ་དམར་ཤོག་རིང་ལུགས་པ་ཡིན་མིན་གུང་ཁྲན་རིང་ལུགས་ཡིན་མིན་དེ་རེད། ད་ཁོང་དེ་གདམ་ག་དེ་ཚོ་རེད། མ་འདྲ་ཡ་ད་གནས་སྟངས་མ་འདྲ་ཡ་དེ་འདྲ་དེ། ད་དཔེར་ན་དེ་ནང་གི་དང་པོ་དེ་དེ་རེད། ལྷོ་ཀོ་རི་ཡ་རེད། ལྷོ་ཀོ་རི་ཡ་དེ་ངོ་མ་ཉི་ཧོང་གི་མི་སེར་སྤེལ་ཡུལ་ཆགས་ཡོད་ཡ། ཨ་ནི་ད་ཁ་སང་དེ་རིང་ཨ་ནི་ད་རང་བཙན་གྱི་གནས་བབ་དེ་ཡོད་ཡ། མི་མང་ལ་ཨ་ནི་འོས་འདེམས་ས་གནས་གཞུང་དང་དབུས་གཞུང་ཚང་མ་འོས་འདེམས་བྱེད་ཡ་གི་ཐོབ་ཐང་ཡོད་པ། ཨ་ནི་རྒྱལ་ཁབ་གཞུང་གི་སྲིད་གཞུང་དེ་ཨ་ནི་དམར་ཤོག་མ་ཡིན་པ། དེ་ནས་ཕྱི་ལོ་ལྟ་བུ་མཚོན་ན་ཨ་ནི་ངོ་མ་དབྱིན་ཇི་གི་མི་སེར་སྤེལ་ཡུལ་ཆགས་མྱོང་ཡ། དེ་ནས་ད་ལྟ་མི་མང་ལ་ཨ་ནི་འོས་འདེམས་བྱེད་ཡ་ཐོབ་ཐང་ཡོད་པ། གཞུང་དེ་རྒྱལ་ཁབ་ཀྱི་གཞུང་དེ་ཡང་འོས་འདེམས་བྱེད་ཡ་ཐོབ་ཐང་ཡོད་པ། ཨ་ནི་ད་ལྟ་དེ་དམར་ཤོག་མ་ཡིན་པ། དེ་ནས་ཁམ་བོ་ཌི་ཡ། ངོ་མ་ཧྥ་རན་སི་གི་མི་སེར་སྤེལ་ཡུལ་ཆགས་མྱོང་ཡ། ཨ་ནི་ཁོ་རང་ད་ལྟ་རང་བཙན་གྱི་གནས་བབ་ཡོད་ཡ། མི་མང་ས་གནས་འོས་འདེམས་བྱེད་ཡ་གི་ཐོབ་ཐང་ཡོད་ཡ། ཨ་ནི་རྒྱལ་ཁབ་དེ་འོས་འདེམས་བྱེད་ཡ་གི་ཐོབ་ཐང་ཡོད་ཡ། དེ་ནས་ད་ལྟ་དམར་ཤོག་མ་ཡིན་པ། དེ་ནས་ཕྱི་སོག་སྔོན་མ་ཨུ་རུ་སུ་གི་ཨ་ནི་མི་སེར་སྤེལ་ཡུལ་ཆགས་མྱོང་ཡ། མི་སེར་སྤེལ་ཡུལ་ཡང་ན་ཁོངས་གཏོགས་ཀྱི་རྒྱལ་ཁབ་ཡང་ན་ད་སྲུང་སྐྱོབ་རྒྱལ་ཁབ་དེ་འདྲ་ཆགས་མྱོང་ཡ། ད་ལྟ་རང་བཙན་ཡིན་པ། མི་མང་གི་ས་གནས་སྲིད་གཞུང་འོས་འདེམས་བྱེད་ཀྱི་ཡོད་ཡ། ཨ་ནི་དབུས་གཞུང་ཡིན་ན་འདྲ་རྒྱལ་ཁབ་ཀྱི་སྲིད་གཞུང་དེ་འོས་འདེམས་བྱེད་ཀྱི་ཡོད་ཡ། དམར་ཤོག་མ་ཡིན་པ། དེ་ནས་འབྲུག་ལྔ་པ་དེ་འབྲུག་ཨ་ནི་དབྱིན་ཇི་གི་སྲུང་སྐྱོབ་རྒྱལ་ཁབ་ཆགས་ཡ། ཨ་ནི་རང་བཙན་རྒྱལ་ཁབ་ཡིན་པ། ཨ་ནི་ས་གནས་གཞུང་དེ་ས་གནས་སྲིད་གཞུང་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་པ། རྒྱལ་ཁབ་ཀྱི་གཞུང་དེ་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་ཡ། དམར་ཤོག་མ་ཡིན་པ། དེ་ནས་འབྲས་ལྗོངས། ད་འབྲས་ལྗོངས་དེ་ཚོ་དམིགས་བསལ་འདྲ་བོ་ཆགས་ཡོད་རེད། ཨ་ནི་དབྱིན་ཇི་གི་སྔོན་མ་སྲུང་སྐྱོབ་རྒྱལ་ཁབ་ཆགས་ཡ། དེ་ནས་ད་རང་བཙན་གྱི་གནས་བབ་ཡོད་ཡ་འདི་ལ་མཆན་གཅིག་བཀོད་ཡོད་རེད། ཨ་ནི་ད་འབྲས་ལྗོངས་ཀྱི་གནས་སྟངས་དེ་ཁྱད་པར་དམིགས་བསལ་ཡིན་པ་ད་ཚང་མ་མཁྱེན་གྱི་རེད་བ། དེ་ནས་ཁོ་རང་མི་མང་གི་ས་གནས་གཞུང་དེ་འོས་འདེམས་བྱེད་ཀྱི་ཡོད་ཡ། རྒྱལ་ཁབ་ཀྱི་གཞུང་དེ་འོས་འདེམས་བྱེད་ཀྱི་ཡོད་ཡ། དམངས་གཙོ་དམར་ཤོག་མ་ཡིན་པ་དེ། དེ་ནས་ད་ལྟ་གི་སུ་ལུ་རེད། སུ་ལུ་ཟེར་ཡ་དེ་ད་ལྟ་ཧྥི་ལི་པིན་གྱི་ཆ་ཤས་ཅིག་རེད། སྔོན་མ་ད་སི་པན་གྱི་ཨ་ནི་མི་སེར་སྤེལ་ཡུལ་བྱས། ཨ་ནི་ཁོ་ད་ལྟ་རང་བཙན་ཡོད་པ། ད་ལྟ་ས་གནས་གཞུང་དེ་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་པ། རྒྱལ་ཁབ་ཀྱི་གཞུང་དེ་མི་མང་འོས་འདེམས་བྱེད་ཀྱི་ཡོད། དམར་ཤོག་མ་ཡིན་པ། དེ་ནས་བལ་ཡུལ། སྔོན་མ་དབྱིན་ཇི་གི་ད་སྲུང་སྐྱོབ་རྒྱལ་ཁབ་ཆགས་པ། ད་ལྟ་རང་བཙན་ཡིན་པ། ས་གནས་ཀྱི་སྲིད་གཞུང་འོས་འདེམས་བྱེད་ཀྱི་ཡོད་ཡ། རྒྱལ་ཁབ་གཞུང་དེ་འོས་འདེམས་བྱེད་ཀྱི་ཡོད་ཡ། དམར་ཤོག་མ་ཡིན་པ། ད་2018་ཀྱི་གནས་སྟངས་རེད། དེ་ནས་ཨབ་གྷ་ནི་སི་ཐན། ད་འུ་ཚོ་ན་དབྱིན་ཇི་གི་ད་སྲུང་སྐྱོབ་རྒྱལ་ཁབ་མི་སེར་སྤེལ་ཡུལ་ན་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ་དེ་ཚོ་གི་གནས་སྟངས་ཆགས་མྱོང་ཡ། ད་ལྟ་རང་བཙན་ཡིན་པ། མི་མང་གིས་འོས་འདེམས་བྱེད་ཀྱི་ཡོད་ཡ། ད་2018་ཀྱི་གནས་སྟངས་རེད། མི་མང་གཞུང་དེ་མི་མང་འོས་འདེམས་བྱེད་ཀྱི་ཡོད་ཡ། ཨ་ནི་དམར་ཤོག་མ་ཡིན་པ། ད་དེ་ནས་ཧའོ་ཧན་ཟེར་ཡ་འདི་ནི་ཁོ་དམིགས་བསལ་འདྲ་བོ་ཆགས་བསྡད་ཡོད་རེད། འདི་1876་གི་ལོ་ཨ་ནི་ཨུ་རུ་སུ་གི་རྩ་མེད་བཟོས་བཞག་ཅིག་རེད། ད་ཁོ་ཨུ་རུ་སུ་གི་ཁོངས་གཏོགས་ཀྱི་རྒྱལ་ཁབ་འདྲ་བོ་ཆགས་ཡོད་པ། ཨ་ནི་ད་ལྟ་རང་བཙན་གྱི་གནས་བབ་ཡོད་པ། ཨ་ནི་ད་ལྟ་མི་མང་གི་འོས་འདེམས་ཡོད་མེད་དང་གཞུང་འོས་འདེམས་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་དོགས་པ་རེད་ཤག་དེ་ཚོ་གསལ་བོ་ཆགས་མེད། དེ་ནས་དམར་ཤོག་ཡིན་མིན་གསལ་བོ་ཆགས་མེད། དེ་ནས་ཁྲི་ཐོག་གི། དེ་ནས་མར་ཡོང་ན་འབར་མ་རེད། ད་འབར་མ་ལྟ་བུ་ནི་སྔོན་མ་དབྱིན་ཇི་གི་མི་སེར་སྤེལ་ཡུལ་དང་ནི་སྲུང་སྐྱོབ་རྒྱལ་ཁབ་ཡིན་པ། ད་ལྟ་རང་བཙན་ཡིན་པ། དེ་ནས་མི་མང་འོས་འདེམས་བྱེད་ཀྱི་ཡོད་ཡ། གཞུང་དེ་འོས་འདེམས་བྱེད་ཀྱི་ཡོད་ཡ། ཡིན་ན་ཡང་དམར་ཤོག་ཡོད་མེད་གསལ་བོ་མེད་པ། དེ་ནས་ཝི་ཐ་ནམ། ཧྥ་རན་སི་གི་མི་སེར་སྤེལ་ཡུལ་ཡང་ན་ཁོངས་གཏོགས་སྲུང་སྐྱོབ་རྒྱལ་ཁབ་ཆགས་པ། ཨ་ནི་ད་ལྟ་རང་བཙན་ཐོབ་ཡོད་ཡ། ད་ལྟ་མི་མང་ས་གནས་ཀྱི་གཞུང་འོས་འདེམས་བྱེད་ཡ་ཐོབ་ཐང་མེད་པ། མི་མང་གི་གཞུང་འོས་འདེམས་བྱེད་ཡ་ཐོབ་ཐང་མེད་པ། ཨ་ནི་དམར་ཤོག་ཡིན་མིན་གསལ་བོ། དམར་ཤོག་གཞུང་ཡིན་པ། དེ་ནས་བྱང་ཀོ་རི་ཡ། ཉི་ཧོང་གི་མི་སེར་སྤེལ་ཡུལ་ཡང་ན་ཁོངས་གཏོགས་ཀྱི་རྒྱལ་ཁབ་ཡང་ན་སྲུང་སྐྱོབ་རྒྱལ་ཁབ་ཆགས་མྱོང་བ། དེ་ནས་ད་ལྟ་རང་བཙན་རྒྱལ་ཁབ་ཡིན་པ། ཨ་ནི་མི་མང་ལ་ས་གནས་གཞུང་འོས་འདེམས་བྱེད་ཡ་ཐོབ་ཐང་མེད་པ། དེ་ནས་རྒྱལ་ཁབ་ཀྱི་གཞུང་དེ་ཡང་འོས་འདེམས་བྱེད་ཡ་ཐོབ་ཐང་མེད་པ། མི་མང་ལ་ཡིན་ན་དམར་ཤོག་ཡིན་པ། དེ་ནས་ད་ལྟ་གི་ལའོ་རེད། ལའོ་ད་ནི་སྔོན་མ་ཧྥ་རན་སི་གི་སྲུང་སྐྱོབ་རྒྱལ་ཁབ་ཡང་ན་མི་སེར་སྤེལ་ཡུལ་ཆགས་མྱོང་ཡོད་པ། ཡིན་ན་ད་ལྟ་རང་བཙན་ཡིན་པ། མི་མང་ལ་ས་གནས་གཞུང་འོས་འདེམས་བྱེད་ཐོབ་ཐང་མེད་པ། གཞུང་རྒྱལ་ཁབ་ཀྱི་གཞུང་དེ་ཡང་འོས་འདེམས་བྱེད་ཐོབ་ཐང་མེད་པ། དམར་ཤོག་ཡིན་པ། དེ་ནས་ད་ལྟ་ལིའུ་ཆིའུ་ད་ཁྲུང་ཧྲེང་ཟེར་ཡ་དེ་རེད། ད་ལྟ་སྔོན་མ་ཉི་ཧོང་གི་སྲུང་སྐྱོབ་དང་ཡང་ན་མི་སེར་སྤེལ་ཡུལ་ས་ཆ་ཆགས་མྱོང་བ། ཨ་ནི་ད་ལྟ་ཁོ་རང་ཨ་ནི་ཉི་ཧོང་གི་ཁོངས་གཏོགས་ཡིན་པ། ས་གནས་གཞུང་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་ཡ། དབུས་ད་རྒྱལ་ཁབ་ཀྱི་གཞུང་དེ་ཡང་མི་མང་འོས་འདེམས་བྱེད་ཀྱི་ཡོད་ཡ། དམར་ཤོག་མ་ཡིན་པ། ད་དེའི་མཐའ་མཇུག་16་པ་དེ་བོད་རེད། བོད་དེ་ངོ་མ་ད་རྒྱལ་ཁབ་སུ་གཅིག་གི་མི་སེར་སྤེལ་ཡུལ་དང་སྲུང་སྐྱོབ་རྒྱལ་ཁབ་དང་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ་བྱུང་མྱོང་མེད་པ། བྱུང་མྱོང་ཡོད་པ་མ་རེད། དེ་ནས་ད་ད་ལྟ་རང་བཙན་གྱི་གནས་སྟངས་མེད་པ། ས་གནས་གཞུང་སྲིད་གཞུང་འོས་འདེམས་བྱེད་ཡ་གི་ཐོབ་ཐང་མེད་པ། ད་ནང་བཞིན་རྒྱལ་ཁབ་ཀྱི་གཞུང་དེ་འོས་འདེམས་བྱེད་ཡ་ཐོབ་ཐང་མེད་པ། ཨ་ནི་ད་ལྟ་དམར་ཤོག་གི་དབང་སྒྱུར། དམར་ཤོག་གི་དབང་སྒྱུར་ཡིན་པ། འོ་དེ་འདྲ་རེད། ད་འདི་གི་ད་གནས་སྟངས་དེ་རེད། ད་ལྟ་འབྲས་ལྗོངས་ཀྱི་གནས་སྟངས་དེ་ལ་ཁོ་མཆན་བཀོད་ཡ་དེ། འབྲས་ལྗོངས་དེ་1975་ལོ་ནས་ད་མི་མང་གི་འོས་ཤོག་བླུགས་ནས་ཨ་ནི་བརྒྱ་ཆ་97.5་གིས་ཨ་ནི་ད་རྒྱལ་པོ་རྩ་མེད་བཟོས་ནས་ཨ་ནི་རྒྱ་གར་གི་མངའ་སྡེ་ཅིག་ཆགས་ཡིན་ཟེར་དེ་འདྲ་བཤད་གི་རེད་ཟེར། ད་ཡིན་ན་ཡང་འདི་ལ་མི་ཁ་ཤས་སྐྱོན་བརྗོད་བྱས་ནས་དེ་འོས་འདེམས་དེ་ལ་རྒྱ་གར་གཞུང་གིས་ གིས་ཨ་ནི་ཤུགས་རྐྱེན་ཐེབས་ནས་ཨ་ནི་དེ་འདྲ་བྱས་རེད་ཟེར། དེ་འདྲ་བྱེད་སྟངས་ཚོད་དཔག་ཡོད་རེད་ཟེར་དེ་མཆན་བཀོད་འདུག་ད་ལྟ་གི་ཧའོ་ཧན་ཟེར་ཡ་འདི་1876་གི་ལོ་ཨ་ནི་ཨུ་རུ་སུ་གིས་རྩ་མེད་བཟོས་ཡ་རེད་ཟེར། སྐབས་དེའི་གི་ཁོ་རང་གི་མངའ་ཁོངས་ལྟ་བུ་མཚོན་ན། ད་ཧ་ས་ཁི་དང་ཝུ་ཛི་པེ་ཁི་སི་ཐན་དང་ཨ་ནི་ཐ་ཇི་ཁི་སི་ཐན་ལ་སོགས་པ་འདི་དང་ཅེ་ཇི་སི་ཐན་རྒྱལ་ཁབ་འདིའི་བཞི་ཆ་གི་ནང་ལོགས་ལ་ཁྱབ་ཡོད་ཡ་དེ་འདྲ་ཅིག་རེད་ཟེར། ངོ་མ་ད། ཡིན་ན་ཡང་ཁོ་རང་ཚོ་ད་སོ་ཡའི་མགོ་རྟིང་ལངས་ནས་ཨ་ནི་ཁོ་རང་ཚོ་ད་ཡང་རྒྱལ་ཁབ་སོ་སོ་ད་སྤྱི་མཐུན་རྒྱལ་ཁབ་བཙུགས་ནས། རྒྱལ་ཁབ་བཞི་གི་ལམ་ལུགས་དེ་ཡང་མ་འདྲ་ཡ་དེ་འདྲ་ཆགས་ཡོད་རེད། ད་འདི་ཧའོ་ཧན་ཟེར་ཡ་འདི་དེ་ཚོ་དམིགས་བསལ་འདྲ་བོ་ཅིག་རེད། དེ་རེད། དེ་འདི་སྒང་ལ་ད། ད་འདི་རེའུ་མིག་དེ་ངོ་སྤྲོད་བྱས་ཚར་བ་བྱས། དེ་ནས་ད་དེ་ལས་ལྷག་པར་དུ་ད་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ཉི་ཧོང་ལྟ་བུ་མཚོན་ན་ཉི་ཧོང་གི་ད་ལྟ་མན་ཇུ་དང་ད་རྒྱ་ནག་གི་ཧྭ་ཏུང་ཟེར་གོ་ར་དེ། དབང་སྒྱུར་འདིའི་དབང་སྒྱུར་གྱི་དེའི་སྒང་ལ་ཐ་ན་ཁོ་རང་ཚོ་གི་ཡི་ས་གནས་ཀྱི་ད་མན་ཇུའི་རྒྱུད་པ་ནི་གོང་མ་གི་གོང་མ་ཚང་གི་ཉེ་རྒྱུད་ཡིན་པ་ད་ལྟ་དེ་འདྲ་ནི་ཁོ་ཚོ་གོ་བ་རེད། ད་ལྟ་ཧྥུ་ཡི་ཟེར་ཁོ་རང་ནི་གོ་གནས་ཡོད་མཁན་དེ་འདྲ་ཚེ་ཡ་དང་། ད་ག་ནང་བཞིན་རྒྱ་རིགས་ཀྱི་ནང་ལོགས་ནས་ད་ཝང་ཅིན་ཝེ་དེ་ལྟ་བུ་འདི་འདྲ་བེད་སྤྱོད་བྱས་ནས་ནི་ཁོ་རང་ཚོ་གི་ད་དབང་སྒྱུར་བྱེད་ཐུབ་ཡ་གི་སྲིད་གཞུང་ཅིག་བཙུགས་ནས། ཨ་ནི་ཁོ་རང་ཚོ་ལ་ཨ་ནི་སྲིད་གཞུང་དེ་གི་འགོ་ཁྲིད་དེ་འདྲ་བསྐོས་པ་རེད། ཡིན་ན་ཡང་ད་རྒྱ་ནག་དམར་ཤོག་གི་ད་ལྟ་དབང་སྒྱུར་འོག་ལ་ཨ་ནི་བོད་པ་ལ་ཐ་ན་ག་རེ་ཟེར། ས་གནས་ཀྱི་ད་ས་གནས་ཀྱི་སྲིད་གཞུང་ལ་འོས་ཤོག་བླུགས་ནས་ཨ་ནི་དེ་འདྲ་བསྐོ་ཡ་གི་ཐོབ་ཐང་མེད་པ་མ་ཟད། རྒྱ་ནག་དམར་ཤོག་དབུས་གཞུང་གིས་ཨ་ནི་ད་གོ་སྒྲིག་བྱེད་རྒྱུ་གི་བོད་ཀྱི་ཨ་ནི་ད་དབང་ཆ་དང་པོ་འཛིན་མཁན་གྱི་ད་དམར་ཤོག་གི་དྲུང་ཆེ་ལྟ་བུ་མཚོན་ན་ལ་ཨ་ནི་ད་བོད་པ་བཞག་གི་ཡོད་པ་མ་རེད། བོད་པ་བཞག་མྱོང་ཡོད་པ་མ་རེད་ཟེར་ཡ་དེ་འདྲ་གནས་སྟངས་ཅིག་རེད། ད་རྒྱལ་གཅེས་པ་རྒྱ་ནག་པ་རྒྱལ་གཅེས་པ་དེ་ཚོ་གིས་ཨ་ནི་ཁོ་རང་ཚོ་ད་ཁོ་རང་ཚོ་སེམས་ནས་ད་དཔེ་ལན་ཀྲོའུ་ཚང་ཡ་དེ་ཨ་ནི་དེ་རིང་ང་ཚོ་གི་བོད་པ་མུ་མཐུད་དུ་ལག་པ་ལ་ཟིན་ཡོད་ཡ་དེ་རེད་ཟེར་དེ་འདྲ་ཅིག་དགའ་པོ་བྱེད་ཡ་དེ་ད་ཡིན་པ་ཅིག་རེད་ཟེར། རྒྱ་ནག་ཁོ་རང་ཚོ་རྒྱ་ནག་པ་ཅིག་ཡིན་པས། དེ་དང་མཉམ་དུ་ཡང་ད་ལྟ་ད་དབྱིན་ཇི་དང་ཧྥ་རན་སི་དང་ཨུ་རུ་སུ་དང་ཉི་ཧོང་ལ་སོགས་པ་གི་ཨ་ནི་ད་རེའུ་མིག་3.11A་གི་ནང་ལ་བཏོན་པ་ནང་བཞིན་རྒྱལ་ཁབ་གཞན་དག་15་དེ་ཚོ་ཨ་ནི་ད་འཕྲོ་བརླག་བཏང་སོང་ཟེར་དེ་འདྲ་ལ་ཨ་ནི་ཁོང་ཁྲོ་ཟ་སྲིད་པ་རེད། དེ་འཕྲོ་བརླག་བཏང་བ་ཟེར་ཡ་དེ་ག་འདྲ་ཅིག་ཡིན་ན། གང་ལྟར་ཀྱང་དེ་རིང་ཡང་ཨ་ནི་ད་དབྱིན་ཇི་ཧྥ་རན་སི་ཨུ་རུ་སུ་དང་ཉི་ཧོང་ཁོ་རང་ཚོ་ལ་རྒྱལ་ཁབ་དེ་ཚོ་ཐོབ་ཡོད་པ་མ་རེད། ཁོ་རང་ཚོ་ལ་རག་ཡོད་པ་མ་རེད་ཟེར་ཡ་དེ། གལ་ཏེ་སྐབས་དེ་ད་ཚོ་ཨ་ནི་དབྱིན་ཇི་དང་ཧྥ་རན་སི་དང་ཨུ་རུ་སུ་དང་ཉི་ཧོང་ལ་སོགས་པ་ཡོང་ནས་བཙན་འཛུལ་བྱས་ནས་ཨ་ནི་གཏོར་བརླག་མ་བཏང་བ་ཡིན་ན། ད་རྒྱལ་ཁབ་15་དེ་ཚོ་ཡང་ད་རེས་བོད་ནང་བཞིན་ཨ་ནི་ང་ཚོ་ད་ང་ཚོ་ཀྲུང་ཧྭ། ད་ངོ་མ་ཡིན་ན་ཁོ་རང་ཚོ་ད་མི་རིགས་ལྔ་གི་མཐུན་འབྲེལ་ཟེར་གི་བ་རེད་བ། མི་རིགས་ལྔ་五族共和་ཟེར་གི་བ་རེད། ད五族共和五族ཁ་ལ་ད་ལྟ་ད་ཡང་མང་པོ་ཅིག་བསྣན་ནས་ཨ་ནི་ད་དཔེ་དེ་གཅིག་གྱུར་ཆེན་པོ་གི་མེས་རྒྱལ་ཆགས་ནས་ཨ་ནི་གཅིག་གྱུར་ཆེན་པོའི་མེས་རྒྱལ་གྱི་ཨ་ནི་བྲལ་ཐབས་མེད་པའི་ཆ་ཤས་ཅིག་ཆགས་ཡོད་པ་རེད་ཟེར་དེ་འདྲ་སེམས་ཀྱི་རེད་ཟེར་རྒྱ་ནག་རྒྱལ་གཅེས་པ་དེ་ཚོ་གིས། ཡིན་ན་ཡང་ད་ཀློག་པ་པོ་གི་ཕལ་ཆེར་ཚོད་དཔག་བྱས་ན་ཧ་གོ་ཡ་དང་ཨ་ནི་ཡ་དེ། ཨ་ནི་བོད་ཟེར་ཡ་འདི་ཨ་ནི་རྒྱལ་ཁབ་15་དེའི་ནང་ལོགས་ཀྱི་ཁོངས་གཏོགས་ཀྱི་རྒྱལ་ཁབ་དང་ཡང་ན་འཛམ་གླིང་གི་ཨ་ནི་རྒྱལ་ཁབ་སོ་སོ་གི་མི་མང་དེ་ཚོ་གི་དོན་དངོས་ཀྱི་གནས་ཚུལ་དེ་ལ་ག་འདྲ་ལྟ་གི་ཡིན་པ་དེ་ཨ་ནི་ད་གསལ་བོ་ཆགས་ཡོད་རེད། ད་ད་རེས་དུས་ཚོད་དཔེ་དེ་མང་པོ་ཅིག་འགོར་སོང་། ད་ལྟ་འདི་ལ་ད་བརྗོད་བྱ་མང་པོ་ཅིག་ལྷག་བསྡད་ཤག་ཨ་ནི་ད་རེས་འདི་ནས་མཚམས་བཞག་ཤག་ན། ཨ་ནི་ཚན་པ་འདི་ད་ཚར་མ་སོང་། ཚན་པ་འདི་ད་ལྟ་དང་མང་པོ་འདྲ་བོ་ཅིག་འདུག་ད་རྗེས་མ་མཉམ་དུ། ཨ་ནི་མཉམ་དུ་འདུག་ཤག་ན། ད་ད་རེས་འདི་མཚམས་བཞག་བྱ་དགོས། དུས་ཚོད་མང་པོ་ཅིག་འགོར་སོང་། ཚང་མ་ཉན་ཡ་ལ་དཀའ་ལས་ཁག་པོ་ཡོད་ཀྱི་རེད། དེ་འདི་སྒང་ལ་ད་ད་རེས་འདི་མཚམས་བཞག་ད་ལྟ་རེའུ་མིག་འདི་ངོ་སྤྲོད་བྱས་ཚར་རེད། ད་རྗེས་མ་མུ་མཐུད་དུ་ཨ་ནི་བདུན་ཕྲག་རྗེས་མ་ནང་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཞེས། ལགས་སོ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ།